མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཕྱིར་དུ། ཨ་ནི་ད་དེ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཤེར་ཕྱིན་མདོ་ཡི་སྙིང་པོ་བཅུད་བསྡུས་པའི་ལམ་རིམ་གསེར་ཞུན་མ་ལ་དེ་འདྲའི་འདུག་ས་ནི་ཅིག་སེམས་པ་རྣམ་དག་ངེས་བྱས་ནས་ཨ་ནི་ཀུན་སློང་རྣམ་པར་དག་པ་བཅོས་རོགས་བྱེད་ཟེར་བ། ད་ང་རང་ཚོ་ཆོས་རྣམ་པར་དག་པར་སྒྲུབ་པ་ལ་ཨ་ནི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་བསྟེན་དགོས་རེད། ཨ་ནི་སངས་རྒྱས་དེ་བསྟེན་པ་འདི་བྱས། ཨ་ནི་ཚེ་འདི་ལ་ད་ཅིག་མི་ལུས་རིན་པོ་ཆེ་དེ་འདྲའི་ཐོབ་པ་ཡིན་ཙང་ནི་གལ་ཆེན་པོ་ཞེ་དྲག་རེད། དཔེ་མི་སྲིད་པའི་ད་རྩ་ཆེན་པོ་རེད། ད་དགེ་བའི་བཤེས་གཉེན་བསྟེན་ནས་ཁེ་ཕན་ག་རེ་ཡོད་རེད་ཟེར་ན། ད་དགེ་བའི་བཤེས་གཉེན་བསྟེན་ནས་ཨ་ནི་དལ་འབྱོར་གྱི་ལུས་རྟེན་བཟང་པོ་འདི་ཨ་ནི་འཕྲོ་བརླག་ཏུ་འགྲོ་རྒྱུ་མ་རེད་ད། རྟེན་འདི་ལ་ཨ་ནི་ཅིག་མི་ཚེ་དོན་དང་ལྡན་པ་ཅིག་སྒྲུབ་ཡ། ཨ་ནི་ཚེ་ཕྱི་མ་གི་མི་ཚེ་དོན་དང་ཡོང་ཡ་སྒྲུབ་ཡ་དེ་ཡང་ཨ་ནི་རྟེན་འདི་ལ་རག་ལས་པ། ཨ་ནི་དེ་འདྲས་ཅིག་ད་གལ་ཆེན་པོ་གསུང་གི་རེད། ད་དགེ་བའི་བཤེས་གཉེན་བསྟེན་ནས་ཨ་ནི་ཅིག་དགེ་བའི་བཤེས་གཉེན་དེ་གིས་མར་ཅིག་སློབ་མ་ལ། ད་ཁྱོད་རང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་ཐོབ་པ་དེ་འཕྲོ་བརླག་གཏང་རྒྱུ་མ་རེད། ཆུད་ཟོས་གཏང་རྒྱུ་མ་རེད། ང་རང་ཚོ་མིའི་སྤྱི་ཚོགས་ནང་གི་འགྲོ་བ་ཅིག་ཡིན་པ་ཡིན་ཙང་ཨ་ནི་གཞན་ཕན་དང་། གཞན་ཕན་སྒྲུབ་ཡ་རེད། ཨ་ནི་ཞོར་ལ་རང་དོན་ཞོར་ལ་སྒྲུབ་ཡ། དེ་འདྲའི་ཆེད་དུ་མི་ལུས་འདི་དོན་དང་ལྡན་པ་ཅིག་ཡོང་ཡ་གི་ཆེད་དུ་ཨ་ནི་དེ་འདྲའི་ཅིག་གསུང་དགོས་རེད་ཟེར་བ། ད་མི་ཚེ་དོན་དང་ལྡན་པ་དེ་ལ་ལམ་སང་ཁོ་རང་ཅིག་མི་ཚེ་དོན་དང་ལྡན་པ་ཡོང་ཡ་ཡོད་མ་རེད་ཟེར་བ། མི་ཚེ་དོན་དང་ལྡན་པ་ལ་དགེ་བའི་བཤེས་གཉེན་གྱིས་ལབ་པ་དེ་ཉམས་ལེན་བྱེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདི་གསུངས་པས་ཨ་ནི་ཅིག་དེ་བས་དེ་ལ་སྙིང་པོ་ཇི་ལྟར་བཀུར་བ་བྱེད། སྙིང་པོ་ཇི་ལྟར་ལེན་པ་བྱེད་རོ། གཉིས་བྱེད། ཨ་ནི་འདི་ནས་ཀྱི་དལ་འབྱོར་ངོས་བཟུང་བ། དལ་བ་དང་འབྱོར་བ་ངོས་བཟུང་བ་བྱེད། ད་འདི་ནས་ཨ་ནི་དོན་ཆེ་བ་བསམ་པ། ཨ་ནི་རྙེད་དཀའ་བ་བསམ་པ། ད་འདི་གསུམ་དེ་ངེས་པར་དུ་ངེས་པ་བྱེད་དགོས་རེད་ཟེར་བ། མི་ཚེ་དོན་དང་ལྡན་པ་ཟེར་ཡིན། མི་ཚེ་དོན་དང་ལྡན་པ་ང་རང་ཚོ་མི་ལུས་རིན་པོ་ཆེ་འདི་དེ། ཨ་ནི་དེ་ག་བྱུང་བ་མ་ཡིན་པ་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་ཨ་ནི་མི་ལུས་ཅིག་ཡིན་པ། མི་ལུས་དེ་ཡང་ཨ་ནི་མི་ཚེ་དོན་དང་ལྡན་པ་ལ་ཡོང་ཡག་གི་ཆ་རྐྱེན་ཨ་ནི་དོན་ཆེ་བ་བསམ་དགོས་རེད། བསམ་ཟེར་ན་སྒོམ་པའི་སྐད་ཆ་རེད། ཨ་ནི་དེ་ཡང་ཨ་ནི་པའི་མི་ལུས་དེ་ཡང་དེ་ག་སེ་ཅིག་ལས་སླ་བོ་ཞིག་མ་རེད། རྙེད་དཀའ་བ། འོ་དེ་འདྲས་ཅིག་དགོངས་པ་བཞེས་དགོས་རེད། ད་དོན་དག་མདོར་ཙམ་དེ་ཨ་ནི་འདི་ཡིན་ཟེར་བ། ད་འདི་ནས་ཀྱི་འདི་མདོར་བསྡུས་དུ་ཀློག་གི་ཡིན་རེད་བ། འོ་ན་ལམ་སྟོན་པའི་དགེ་བའི་བཤེས་གཉེན་འབད་པ་བསྟེན་ཅིང་བཀའ་བཞིན་སྒྲུབ་པས་ཆོས་འཕེལ་མཉེས་པར་བྱེད་ཡོད་དགོས་ན་བཀའ་ཇི་ལྟར་སྒྲུབ་ཞེ་ན། ད་སྐབས་འདིར་དགེ་བའི་བཤེས་གཉེན་དེ་ད་ལྟ་སྐབས་འདིར་བཀའ་བཞིན་སྒྲུབ་ཟེར་མཁན་བཀའ་དེ་ག་རེ་ཟེར་ན། ཨ་ནི་ཁྱོད་རང་དལ་འབྱོར་གྱི་མི་ལུས་རིན་པོ་ཐོབ་པ་རེད་ད། དལ་འབྱོར་གྱི་མི་ལུས་རིན་པོ་དེ་ཨ་ནི་ཆུད་ཟོས་སུ་མ་བཏང་ཟེར་བ། འཕྲོ་བརླག་མ་བཏང་། ཚེ་འདི་ལ་ད་ཅིག་ཆོས་ཉམས་ལེན་སྒྲུབ་དགོས་རེད། འོ་དེ་འདྲ་གསུངས་པ་རེད་ཟེར་བ། ཨ་ནི་བཤེས་གཉེན་དེ་ཡང་ཇི་ལྟར་བསྟན་པའི་ཆོས་སུ་ཉམས་སུ་བླངས་ཏེ། ཨ་ནི་རྒྱུ་དང་འབྲས་བུའི་ངོས་ནས་ཤིན་ཏུ་རྙེད་དཀའ་བའི་དོན་ཆེན་པོ་དལ་འབྱོར་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་ལྡན་ལགས་པའི་བཀའ་བཞིན་སྒྲུབ་པའི་མཆོད་པ་བཞེས་བཞིན་འདུག་པས། ད་དེ་འདྲས་ཀྱི་མི་ལུས་རིན་པོ་ཆེ་དེའང་ཨ་ནི་ཅིག་ཡིད་བཞིན་ནོར་བུ་ལས་ལྷག་པ། ཡིད་བཞིན་གྱི་ནོར་བུ་ཟེར་མཁན་དེ་ཡོད་པ་ཡིན་ན། རྩ་བའི་ཁོ་ད་རིན་པོ་ཆེ་ཅ་ལག་ཅིག་རེད། ཨ་ནི་ཅིག་མཆོད་ཁང་འདི་འདྲའི་ཉར་བསྡད་པ་ཡིན་ན། ཨ་ནི་ཅིག་སོ་སོ་གི་ད་དེང་སང་སྐབས་ལ་མི་མང་པོ་བསོད་ནམས་ད་ཉམས་ནས་ད་དེ་འདྲའི་འདོད་པ་ཡོད་པ་གྲུབ་ཐུབ་ཤིན་ཁག་པོ་རེད། ད་སྔན་མ་སྔན་མ་ཡིན་ན་མི་དེ་བསོད་ནམས་ཆེན་པོ་བྱས། ཨ་ནི་དེ་འདྲའི་གི་རིན་པོ་ཆེ་གི་ནོར་བུ་དེ་ཡོད་པ་ཡིན་ན། ཨ་ནི་སོ་སོ་ལ་ཅིག་དཔལ་འབྱོར་དང་ག་ལེ་དཀའ་ཉེན་ཐོག་ལ་ཡང་ཨ་ནི་དཔེ་ཁོ་ཡི་གི་ཅིག་ཁོ་ཡི་གི་ནུས་པའི་སྟོབས་ཀྱིས་སོ་སོ་ལ་དེ་འདྲའི་ཡོང་ཡག་གི་ཡོད་རེད་བ། ད་སྐབས་འདིར་མི་ལུས་རིན་པོ་ཆེ་ཟེར་མཁན་དེང་སང་དལ་འབྱོར་ལྟ་བུའི་དལ་འབྱོར་ག་རེ་འོ་ལ་18་ཚང་བའི་དེ་འདྲའི་ལུས་རྟེན་དེ་ཨ་ནི་མི་ནོར་བུ་དེ་ལས་ཨ་ནི་ཁྱད་པར་དུ་འཕགས་པ་རེད་ཟེར་བ། ཁྱད་པར་འཕགས་པ་རེད། རྒྱུ་མཚན་ག་རེ་ཟེར་ན་མི་ལུས་རིན་པོ་ཆེ་འདིའི་སྟེང་ནས་ཀྱི་ཨ་ནི་ཅིག་མི་ཚེ་དོན་དང་ཚེ་འདི་ལ་མི་ཚེ་དོན་དང་ལྡན་པ་ཡོང་ཡ། ཚེ་ཕྱི་མ་ལ་ཡོང་བ། མི་ལུས་རིན་པོ་ཆེ་འདིའི་སྟེང་ནས་ཀྱི་ཨ་ནི་ཅིག་བྱང་ཆུབ་ཀྱི་སེམས་སྙིང་རྗེ་ཆེན་པོ་དེ་འདྲས་སྐྱེ་ཡ་ནུས་པ་འདི་ལྡན་པ་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ནུས་པ་ལྡན་ཏེ། མིའི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ཅིག་ཚང་མ་ལ་དཔེ་སོ་སོ་ལ་དགའ་སྣང་དང་མཐོང་བ་ཙམ་གྱིས་སོ་སོ་དགའ་སྣང་ཡོང་ཡ། ཨ་ནི་ཅིག་སོ་སོ་ལ་རོགས་པ་མང་པོ་ཡོང་ཡ། སོ་སོ་ལ་ཞིག་རོགས་པ་བྱེད་མཁན་དང་ག་རེ་ཐོག་ལ་མི་ལུས་འདིའི་སྟེང་ནས་གྲུབ་ཡ་དེ་ཨ་ནི་མི་ཚེ་དོན་དང་ལྡན་པ་ཡོང་ཡ་དེ་ཨ་ནི་དེ་འདྲས་ཅིག་གལ་ཆེན་པོ་རེད་ཟེར་བ་གསུངས་སོ། དེ་ན་མི་འདུག་པས། དེ་ནི་ངས་མ་ལན་གསུམ་པོར་གནས་པའི་མི་ལུས་ལན་གཅིག་ཐོབ་པ་འདི་ནི་སྟོང་ཟད་དུ་མ་ཟད་པ་ཞིག་སྙིང་རུས་རུས་པའི་གཏིང་ནས། ད་ང་རང་ཚོ་ནམ་རྒྱུན་འདི་དྲན་དགོས། མི་ཚེ་འདི་ དཔེ་མི་སྲིད་གལ་ཆེན་པོ་སུ་བརྩིས་ནས་རེད་བ། ཅིག་ལྟོ་གོས་གཏམ་གསུམ། ལྟོ་གོས་གཏམ་གསུམ་དེ་འདྲས་ཙམ་ལ་ཆགས་པ་མ་ཡིན་པ། ཚེ་འདི་དེ་མི་ཚེ་འདི་དངོས་གནས་དྲང་གནས་འཕྲོ་བརླག་མ་གཏོང་བ། དལ་འབྱོར་རྙེད་དཀའ་བ་དེ་འདྲས་ཡིན་པ་དེ་ཨ་ནི་གལ་ཆེན་པོ་བསམ་ནས་དེ་འདྲས་ཀྱི་སྟེང་ནས་ད་ང་རང་ཚོ་ཅིག་ཆོས་བྱེད་ཡ། སྒོམ་ཉམས་ལེན་རྒྱག་ཡ། བསམ་པ་བཟང་པོ་བྱེད་ཡ། མི་ལ་གཞན་དོན་སྒྲུབ་ཡ། དེ་འདྲས་བྱེད་པ་ཡིན་ན་ཨ་ནི་ད་མི་ཚེ་དོན་དང་ལྡན་པ་ཡོང་གི་རེད་ཟེར་བ། རྩ་བའི་འཛམ་བུ་གླིང་འདི་ནང་ལ་མི་དུང་ཕྱུར་70་ལྷག་ཡོད་རེད། ཚང་མ་གི་མི་ཚེ་དོན་དང་ལྡན་པ་ཅིག་ཡོད་རེད་ཟེར་ན་ཁག་པོ་ཞེ་དྲག་རེད། ལྷག་པར་དུ་མི་ལུས་ཅིག་ལེན་པར་དང་ལྷག་པར་གྱི་མི་ལུས་ཅིག་ལེན་པ་ལ་ཡང་དཔེ་མི་སྲིད་པའི་ད་དཀའ་ལས་ཁག་པོ་རེད། དགེ་བ་སྣ་གཅིག་དཔེ་ཆ་གཞུང་ནང་ལ་ཨ་ནི་དཔེ་མི་ལུས་ཅིག་ཨ་ལས་ལེན་པ་དེ་ལ་ཡང་ཨ་ནི་ཅིག་དགེ་བ་སྣ་གཅིག་དང་ཚུལ་ཁྲིམས་སྣ་གཅིག་མ་སྲུང་ཡིན་ན་ཨ་ནི་མི་ལུས་དེ་ཡང་ལེན་ཐུབ་ཀྱི་མ་རེད། ད་ད་ལྟ་ང་རང་ཚོ་ཨ་ནི་ག་རེ། དལ་འབྱོར་འབྱོར་བཅུ་ཚང་བའི་མི་ལུས། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་དེ་འདྲས་ཀྱི་ཨ་ནི་མི་ལུས་རིན་པོ་ཆེ་ལེན་པ་དེ་ཨ་ནི་དེ་འདྲས་དེ་ཤིན་ཏུ་དཀོན་པོ་རེད་ཟེར་བ། འཛམ་བུ་གླིང་འདི་ནང་ལ། འཛམ་བུ་གླིང་འདི་ནང་ལ་དེ་འདྲས་ཀྱི་མི་ལུས་ལེན་ནས་ཨ་ནི་ཅིག་དལ་བ་བཅུ་འབྱོར་བ་བཅུ་ཚང་དེ་ཉིད་དེ་ཞེ་དྲག་དཀོན་པོ་རེད། དེ་འདྲས་ཡིན་པ་ཙང་ཨ་ནི་དལ་འབྱོར་དོན་དང་ལྡན་པ་ཟེར་མཁན་དང་ནི་ང་རང་ཚོའི་སྟེང་ནས་ནུས་པ་100%ཡོད་རེད། ཚེ་འདི་ལ་སྒྲུབ་ཐུབ་ཡག་གི་དེ་འདྲས་ཡིན་པ་ཙང་ཨ་ནི་ལམ་རིམ་ཉམས་ལེན་བྱས་ནས་སྒྲུབ་ཡག་དེ་ཤིན་ཏུ་གལ་ཆེན་པོ་རེད་ཟེར་བ། དེ་ནས་ཚེ་འདི་དགྲ་འདུལ་གཉེན་གསུམ་གཞན་ངོར་གྲུབ་པ་ཞིག་དང་གཉེན་ངོར་སོགས་དོན་མེད་ཀུན་ནས་བསླང་བའི་ཆོས་བྱས་ནས་ཟེར། བསླབ་པའི་སྡོམ་གསུམ་དཀར་ནག་ཁྲ་གསུམ་ལ་སོགས་པའི་ཞག་ཏུ་མི་རྟག་མི་རྟག་པ་སོགས་ཡོད་ཀྱི་མ་རེད། ད་འདི་རེད། སྤྱིར་བཏང་ང་ཚོ་དལ་བ་བརྒྱད། འབྱོར་བ་བཅུ། ང་རང་ཚོ་ད་ལྟ་སྐབས་འདིར་ད་ཚང་མས་ཀྱི་ཆོས་ཉན་ཉན་སྒང་ད་དལ་བ་བརྒྱད་དང་འབྱོར་བ་ཚོ་ཕལ་ཆེར་ཚང་ཡོད་རེད་ཟེར་བ། དལ་བ་བརྒྱད་ཟེར་མཁན་ད་དངོས་གནས་དྲང་གནས་ཅིག་མིའི་མི་ཁོམ་པ་བཞི་བྱས། ཨ་ནི་མི་མ་ཡིན་པའི་མི་ཁོམ་པ་བཞི་བྱས། བརྒྱད། དཔེར་ན་ད་ང་རང་ཚོ་ངན་སོང་འདྲ་བོ་ཞིག་གསུམ་སྐྱེ་བ་ཡིན་ན། ཨ་ནི་ཆོས་བྱེད་ཡ་ཕར་བཞག་ནས་ཆོས་བྱེད་ཡ་གི་བསམ་བློ་ཁོ་རང་འཁོར་གི་མ་རེད། དཔེར་ན་ངན་སོང་གསུམ་རེད་བ། སྐབས་དེ་དལ་བ་དལ་བ་ཟེར་མཁན་དེ་ཨ་ནི་ཅིག་རྟེན་ཁྱད་པར་ཅན། མི་ལུས་རིན་པོ་ཆེ་ཁྱད་པར་ཅན་དེ་འདྲའི་ཅིག་ཚང་བ་མ་གཏོགས་ཅིག་ཨ་ནི་མི་ཡོད་ཚད་ཐམས་ཅད་ལ་དེ་འདྲའི་གི་ཨ་ནི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་གི་རེད་ཟེར་ན་ཚང་གི་མ་རེད་ཟེར་བ། དཔེར་ན་ང་རང་ཚོ་གི་ལུས་རྟེན་འདི་ཨ་ནི་ཅིག་དལ་བ་བརྒྱད་དང་། དལ་བ་བརྒྱད། ཨ་ནི་མི་ཁོམ་པ་བརྒྱད་དང་བྲལ་བའི་ལུས་རྟེན་ཅིག་ཆགས་པ་ཡིན་པ་ཙང་། ཨ་ནི་ཅིག་དལ་བ་བརྒྱད་དེ་ཨ་ནི་མིའི་མི་ཁོམ་པ་བཞི། མི་ཡིན་པའི་མི་ཁོམ་པ་བཞི་བྱས། མི་མ་ཡིན་པའི་མི་ཁོམ་པ་བཞི་བྱས་བརྒྱད། ད་དེ་བརྒྱད་ཀ་དང་བྲལ་བའི་ང་རང་ཚོ་ལུས་རྟེན་དེ་ཆོས་བྱེད་ཡ་ལ་དལ་བ། ཨ་ནི་དེ་ཡང་མ་དལ་བའི་སྒང་ལ་ཨ་ནི་རང་འབྱོར་ལྔ། གཞན་འབྱོར་ལྔ། དེ་འདྲས་ཀྱི་ཚང་བའི་སྒོ་ནས་ཨ་ནི་ཅིག་མི་ཚེ་དོན་དང་ལྡན་པ་དང་མི་ཚེ་ཡག་པོ་ཡོང་ཡ་དེ་དགོངས་པ་བཞེས་དགོས་རེད། ད་ལྟ་དལ་བ་བརྒྱད་ཟེར་བ། ཨ་ནི་མི་ཁོམ་པ་བརྒྱད། ང་རང་ཚོ་མི་ཁོམ་པ་བརྒྱད་དང་བྲལ་བའི་ཆོས་བྱེད་པ་དང་ཨ་ནི་མིའི་མི་ཁོམ་པ་བཞི། ཨ་ནི་ཅིག་མི་མ་ཡིན་པའི་མི་ཁོམ་པ་བཞི། ད་མི་མ་ཡིན་མི་ཁོམ་པ་བཞི་དེ་ཨ་ནི་ཅིག་ངན་སོང་གསུམ་བྱས་ཨ་ནི་ལྷ་ཚེ་རིང་པོ། ད་དེ་འདྲའི་འདྲ་བོ་ཅིག་སྐྱེ་བ་ཡིན་ན། ཨ་ནི་ཆོས་བྱེད་ཡ་ཕར་ཅིག་དྲན་ཡ་ཕར་བཞག་ནས་ཨ་ནི་ཆོས་བྱེད་ཡ་ཕར་བཞག་ཆོས་དྲན་བྱེད་ཡ་གི་དྲན་པ་ཁོ་རང་སླེབས་ཀྱི་མ་རེད། ད་མ་སྡུག་བསྔལ་གྱིས་མནར་ནས་རེད་བ། ཐ་ན་ང་རང་ཚོ་ཨ་ལེ་དེ་ཅིག་དམྱལ་བ་དང་ངན་སོང་ཚོ་དཔེར་ན་དུད་འགྲོ་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་ཁྱི་དང་ཞི་མི། ད་ཁོ་རང་ཚོ་ཅིག་ཁོ་ཚོ་ལ་ཅིག་ཆོས་བྱེད་ཡ་གི་ཀུན་སློང་ཁོ་རང་རྩ་བ་ནས་སླེབས་ཡོད་མ་རེད། ད་སྡིག་པ་ཟེར་མཁན་དེ་ངང་ངམ་ཤུགས་ཤུགས་འདི་འདྲའི་ཤར་བསགས་ཀྱི་ཡོང་ཙང་ཨ་ནི་ཁོ་ཚོ་ད་ཚེ་འདི་ལ་ཅིག་མི་ཚེ་དོན་དང་ལྡན་པ་ཡོང་ཡ་ཅིག་དང་ཨ་ནི་མི་ལུས་རིན་པོ་ཆེ་དེ་འདྲ་ཅིག་ད་སྐྱེ་བ་ཕྱི་མ་དེ་ཚོ་ཏོག་ཙམ་ཁག་པོ་འགྲོ་གི་རེད་ཟེར་བ། དེ་འདྲ་ཡིན་པ་ཙང་ཨ་ནི་ད་མི་ཡིན་ན་ཡང་ཨ་ནི་དལ་འབྱོར་འབྱོར་ཚུལ་ཚང་བའི་དེ་འདྲའི་རྟེན་བཟང་ཆོས་བྱེད་ཡ་ལ་དེ་འདྲའི་གོ་སྐབས་ཡོད་ཟེར་ན་ཡོད་མ་རེད། དཔེར་ན་མི་ཡིན་པའི་མི་ཁོམ་པ་བཞི། དཔེར་ན་ཡུལ་མཐའ་འཁོབ་ཏུ་སྐྱེ་བ་མི་ཡིན་ན་ཡང་ཡུལ་མཐའ་འཁོབ་ཏུ་སྐྱེ་འགྲོ་ཡ། ཨ་ནི་སངས་རྒྱས་ཀྱི་ཆོས་མེད་ས་དེ་འདྲའི་སྐྱེ་ཡ། ཨ་ནི་ལྐུགས་པ། ཨ་ནི་མི་ཡིན་ན་ཡང་ཨ་ནི་གླེན་པ། ཡིད་ཀྱི་ཨ་ནི་དེ་སེམས་འཁྲུག་པ་འདྲ་བོ་དང་། ཨ་ནི་དབང་པོ་ཡིན་ན་དབང་པོ་མི་གསལ་བ་དེ་འདྲས་ཀྱི་རྐྱེན་པས་ཨ་ནི་ཆོས་བྱེད་ཡ་གོ་སྐབས་མི་འདུག་ཨ། དེ་འདྲས་མེད་པ་ཨ་ནི་ག་རེ་ཟེར་དོན་ལྡན་འབྱོར་ཚུལ་ཆོས་18 དང་ལྡན་པའི་ཨ་ནི་མི་ལུས་རིན་པོ་ཆེ་དེ་རེག་དགོས་ཡོད་མ་རེད་ཟེར་བ། ད་ལྟ་འདི་རེད་ཤག་ཚེ་འདི་ཡི་དགྲ་གཉེན་སྐྱོང་གསུམ་གཞན་ངོར་གྲུབ་པ་ཞིག་ད་ང་རང་ཚོ་ཚེ་འདི་ལ་ཅིག་སོ་སོ་དགྲ་འདུལ་བ་དང་གཉེན་སྐྱོང་བ་ད་དེ་འདྲའི་ཅིག་སྒང་ལ་མ་ཅིག་ང་རང་ཚོ་ནམ་རྒྱུན་ཆགས་བསྡད་དགོས་རེད་ཟེར་བ། ཨ་ནི་བསྙེན་བཀུར་སོགས་ལ་དོན་གཉེར་དེ་ད་ཅིག་ཚེ་འདི་ལ་ལྟོ་གོས་གཏམ་གསུམ་དེ་འདྲའི་སོགས་ལ་ཅིག་མགོ་སྐོར་འཁོར་ནས་ལྟོ་གོས་གཏམ་གསུམ་ལ་བསམ་པས་ཀུན་ནས་བསླང་བའི་ཆོས་འཆད་ཉན་ཟེར། བསླབ་པའི་སྲུང་སྡོམ་18་དཀར་ནག་ཁྲ་གསུམ་འདི་བརྩོན་འགྲུས་ཕྱིར། ད་དེ་འདྲའི་ཡིན་ཙང་སྡོམ་པ་སྲུང་དགོས་ཡ་དང་ཨ་ནི་ཅིག་ལས་དཀར་ནག་ལ་སོགས་པའི་གསུམ་པོ་འདི་ བཙན་ཐབས་དུ་བཞག་ནས་ཨ་ནི་མི་རྟག་པ་སྒོམ་དགོས་རེད་ད་རེད་བ། ད་དོན་དག་ཨ་ནི་ཅིག་ཚེ་འདི་ལ་ཨ་ནི་ངའི་དགྲ་ཡིན་ཟེར་དགྲ་འདུལ་ཡ་དང་གཉེན་སྐྱོང་ཡ་ཡིན་ཟེར་དེ་དེ་འདྲའི་གི་ཀུན་སློང་བཞེས་ཡ། ཨ་ནི་བསྙེན་བཀུར་སོགས་ལ་དོན་གཉེར་གྱིས་ཨ་ནི་བསམ་པའི་ཀུན་ནས་བསླངས་ཏེ་བླངས་པའི་དེ་འདྲའི་ཆོས་བྱེད་ཡ་དང་། ཨ་ནི་བསླབ་པ་གསུམ་དུ་ཟེར་དཀར་ནག་ཁྲ་གསུམ་གསུམ་པོ་འདི་བཙན་ཐབས་དུ་བྱས་ནས་བཞག་ནས་ཨ་ནི་མི་རྟག་པ་སྒོམ་ཟེར་ནས་ཁ་ཞེ་གཉིས་མེད་ཀྱི་ཆོས་ཤིག་ཉམས་སུ་བླངས་ན་ཨ་ནི་འདུན་པ་ཉེར་ཚབས་ཆེ་བ་གཞན་ལས། ད་དེ་འདྲས་ཅིག་གནང་དགོས་ཀྱི་རེད་ཟེར་བ། So ད་དེ་འདྲས་ཡོང་དང་ཨ་ནི་དཔེ་མི་ཁོམ་པ་བརྒྱད་དང་བྲལ་ཨ་ནི་ཆོས་བྱེད་ཡག་གི་རྟེན་བཟང་པོ་དེ་འདྲས་བྱེད། ད་ཁ་ས་གཞན་འབྱོར་ལྔ་དང་ཨ་ནི་ཅིག་རང་འབྱོར་ལྔ་འབྱོར་བ་ཟེར་བ། ད་དེ་འདྲའི་རང་འབྱོར་ལྔ་དེ་ཨ་ནི་དཔེ་ང་རང་ཚོ་ལ་དཔེ་དམིགས་བསལ་བའི་ད་འདྲ་ཅིག་སངས་རྒྱས་བསྟན་པ་དང་བཅས་ནས་ཨ་ནི་སྒྲོན་མེ་བསྐལ་པ་དེ་འདྲའི་ཡིན་བ་ཨ་ཡུལ་དབུས་སུ་སྐྱེ་བ་བྱེད། རང་འབྱོར་ལྔ་དེ་རེད་བ། ཨ་ནི་དེ་ཡང་འཁོར་རྣམ་བཞི་ཡོད་པ། འཁོར་རྣམ་བཞི་དེ་ཡོད་ན་ནི་སངས་རྒྱས་བསྟན་པ་ཡོད་ཟེར་བ། དེ་འདྲའི་ཅིག་སྐབས་ལ་སྐྱེ་བ་ཡིན་ན་ཨ་ནི་ང་རང་ཚོ་ལ་སངས་རྒྱས་བཅོམ་ལྡན་འདས་དང་ཆོས་ཀྱི་བྱིན་རླབས་འཇུག་ཡག་གི་ཁྱད་པར་ཡོད་ས་རེད་ཟེར་ན། ཨ་ནི་ང་རང་ཚོ་དབང་པོ་ཡང་དཔེ་མི་སྲིད་དབང་པོ་དུ་ཚང་སྐྱོན་མེད་པ། ཨ་ནི་མཚམས་མེད་མ་བྱས་པ། མཚམས་མེད་བྱས་པ་ཟེར་མཚམས་མེད་ལྔ་ལབ་འདུག་ཨ་ནི་ཕ་བསད་པ་མ་བསད་པ་དགྲ་བཅོམ་པ་དགྲ་བཅོམ་མ་བསད་པ་དེ་འདྲའི་གི་མཚམས་མེད་དེ་འདྲའི་བྱེད་མཁན་ལས་ཅིག་ཡིན་པ་ཡིན་ན། ཨ་ནི་ཅིག་ཚེ་འདི་དང་ཚེ་ཕྱི་མ་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དང་དེ་འདྲའི་གི་ཅིག་སངས་རྒྱས་ཀྱི་ཅིག་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དེ་ཡ་སྐྱེ་ཡ་དེ་ཤིན་ཏུ་ཁག་པོ་རེད་ཟེར་བ། འོ་དེ་བྱས། ཨ་ནི་སྡེ་སྣོད་གསུམ་ལ་དད་པ། ད་ད་ལྟ་ང་རང་ཚོ་དེ་རྟེན་འདི་ལ། ཅིག་བསླབ་པ་ཐོས་བསམ། བསླབ་པ་གསུམ་བསླབ་པ་གསུམ་རེད་བ། ད་མངོན་པའི་སྡེ་སྣོད། ཨ་ནི་མདོ་སྡེའི་སྡེ་སྣོད། ཨ་ནི་ག་རེ་འདུལ་བའི་སྡེ་སྣོད་གསུམ་ལ་ཉམས་ལེན་བྱེད་རྒྱུ་ཡོད་བ། དེ་འདྲའི་ཡོང་ཡང་སྡེ་སྣོད་གསུམ་ལ་དད་པ་སྐྱེ་བ་བྱེད། ཨ་ནི་རང་གཞན་གྱི་བརྩེ་དང་བརྩེ་བ། འོ་འདི་ང་དེ་གཞན་འབྱོར་ལྔ། འདི་ང་རང་དུ་རྒྱུད་ལ་སྐྱེ་ཡག་གི་ཨ་ནི་ཡོན་ཏན་ནི་ཆགས་ཡོད་རེད་ཟེར་བ། ད་མི་ལུས་བཟང་པོ་ཅིག་དང་མི་ལུས་ཡག་པོ་ཅིག་བྱུང་ཡག་ལ། ཨ་ནི་དེ་ཚོ་གང་ག་སྔོན་ལ་ཨ་ནི་ཅིག་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཆོས་18་དེ་ཚང་བའི་མི་ལུས་ཅིག་དགོས་ཀྱི་རེད། ད་རང་འབྱོར་ལྔ། ད་གཞན་འབྱོར་ལྔ་གཞན་གྱི་ཨ་ནི་ཅིག་མཐུ་ལ་བརྟེན་ནས་སོ་སོའི་རྒྱུད་ལ་ཨ་ནི་ཅིག་རྟོགས་པ་ཡོན་ཏན་སྐྱེ་ཡ་དང་ཨ་ནི་མི་ཚེ་དོན་དང་ལྡན་པ་དལ་འབྱོར་གྱི་རྟེན་བཟང་པོ་མ་འོངས་པ་ལ་ཨ་ནི་ཅིག་ལམ་རིམ་ཆེན་པོ་གི་དེ་འདྲའི་གི་ཉམས་སུ་ལེན་ནས་རྟོགས་པ་རྒྱུད་ལ་སྐྱེ་ཡ་དང་ཨ་ནི་གཞན་འབྱོར་ལྔ་ཟེར་བ་དེ་འདྲའི་ཅིག་ཨ་ནི་ཚང་དགོས་རེད། ད་དང་པོ་དེ་ཨ་ནི་སངས་རྒྱས་བྱོན་པ་ཟེར་བ། སངས་རྒྱས་དེ་བྱོན་པ་ཞེས་སོ་ཟེར། ཨ་ནི་དེ་གི་ཆོས་གསུངས་པ། ད་དེ་འདྲའི་ཅིག་དགོས་རེད་ཟེར་བ། ཨ་ནི་སངས་རྒྱས་ཀྱི་བསྟན་པ་ཡང་གནས་པ། སངས་རྒྱས་ཀྱི་བསྟན་པ་ཟེར་མཁན་གནས་མེད་ན་ཨ་ནི་སོ་སོ་ལ་ཆོས་བྱེད་ཡ་གོ་སྐབས་རག་གི་མ་རེད། ཆོས་བྱེད་ཡ་གོ་སྐབས་མ་རག་ན་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་མ་རག་ན་ཨ་ནི་དལ་འབྱོར་རྙེད་དཀའ་བ་དང་དེ་འདྲས་ཀྱི་སོ་སོ་གི་ཅིག་རྟོགས་པ་སྐྱེ་ཡ་ཁག་པོ་རེད། འདི་མ་རྙེད་ན་ཨ་ནི་མི་ཚེ་དོན་དང་ལྡན་པ་དང་ཚེ་རབས་ནས་ཚེ་རབས་མི་ཚེ་དོན་དང་ལྡན་པ་ཡོང་ཡ་དེ་ཨ་ནི་ཁག་པོ་རེད་ཟེར་བ། དེ་འདྲས་ཡོང་བ་དང་ཨ་ནི་སངས་རྒྱས་ཀྱི་བསྟན་པ་དང་གནས་པ་ཟེར། ཨ་ནི་སངས་རྒྱས་བསྟན་པ་ལ་འཇུག་པ། ཨ་ནི་གཞན་གྱི་སྙིང་བརྩེ་བ། འོ་དེ་འདྲས་ཀྱི་ཨ་ནི་གཞན་འབྱོར་ལྔ་ཟེར་བ། དེ་འདྲས་རེད་ཟེར་བ། ད་འདི་ནས་གསུངས་འདུག་མི་རྟག་བསྒོམ་པ་སོགས་ཀྱིས་གཞན་མི་ག་འདྲ་ཞི་ད་མི་རྟག་པ་སོགས་ཀྱིས་བསྒོམ་མི་རྟག་པ་སོགས་ཀྱིས་ཟེར་ཁ་ཞེ་མཐུན་ངེས་ཀྱི་ཆོས་ཤིག་ཉམས་སུ་མ་བླངས་ན་འདུན་པ་ཉེར་ཚབ་ཏུ་ཆེ་བ་དེ་ལས་མེད། ད་ང་རང་ཚོ་ཆོས་དངོས་གནས་ཚེ་འདི་ལ་ཆོས་དཔེ་ཅིག་མི་རྟག་པ་ལ་སོགས་པ་དེ་འདྲས་ཅིག་མ་བསྒོམ་ན་ད་གྱོང་ཆེན་པོ་རག་གི་རེད་ཟེར་བ། རྟེན་འདི་ལ་རང་གིས་རང་ལ་མི་འབྲལ་བའི་ཆོས་རྣམ་དག་ཞིག་ཉམས་སུ་བླངས་ནས་ཟེར། རྣམས་ནི། ཁ་ས་བླངས་ནས་ནི་ཟེར། ནམ་ཞིག་གཏན་གྱི་འདུན་པའི་རྐང་བཙུགས་ཏེ། ལས་ཚབ་དེ་ལས་ཆེ་འདུག་བ། ད་འདི་རེད། ཚེ་འདི་ལ་མི་ལུས་རིན་པོ་ཆེ་དེ་འདྲའི་གི་དལ་འབྱོར་རྟེན་བཟང་བརྩེ་བའི་ལུས་རྟེན་རིན་པོ་ཆེ་རྙེད། དེ་འདྲའི་རྙེད་ནས་ཨ་ནི་འདི་འཕྲོ་བརླག་མ་གཏོང་བ། ད་དེ་འདྲའི་ཅིག་མི་ལུས་རིན་པོ་ཆེ་འདི་ཐོབ་སྟེ་ཨ་ནི་ཐོབ་གོ་མ་ཆོད་པ། ཨ་ནི་སྡིག་པའི་ལས་དང་ཨ་ནི་ཅིག་དེ་འདྲའི་ཅིག་སྡུག་ཅག་གི་བྱ་བ་ལ་འཇུག་པ་ཡིན་ན། ཨ་ནི་ད་ཉེན་ཚབས་ཆེན་པོ་རེད་ཟེར་བ། ཉེན་ཚབས་ཆེན་པོ་རེད། ད་འདི་མ་ཡིན་པ་ཨ་ནི་དཔེ་རང་གིས་རང་ལ་ཨ་ནི་ཤ་ཚ་བྱེད། རང་གིས་རང་ལ་དཔེ་ཅིག་བསམ་བློ་ཞིག་བཏང་ནས་ཨ་ནི་གཏན་གྱི་འདུན་པའི་གི་ཨ་ནི་རྐང་བཙུགས་ཏེ། ཨ་ནི་ལས་ཚབ་གཞན་ལས་ཆེ་བ་འདུག་དེ་ནས་རང་རེ་ཟེར། རང་རེ་ཁྱད་ཆུང་ལ་ཉེན་ཆེ་བའི་འཇིག་རྟེན་གྱི་བྱ་བ་སྙིང་པོ་མེད་པའི་བུམ་པ་འཆའ་བ་ཞིག་ཐོབ་ལ། དེ་འདྲའི་འཇིག་རྟེན་པའི་བྱ་བ་འདི་འདྲའི་ཆེ་བ་ཡིན་ན། འཇིག་རྟེན་པའི་བྱ་བ་ཟེར་མཁན་དེ་ལ་ཨ་ནི་ག་རེ། ཁྱད་ཆུང་ལ་ཉེན་ཆེ་བའི། ཁྱད་ཆུང་ཆུང་རེད་བ། འཇིག་རྟེན་པའི་བྱ་བ་རེད་བ། ཚེ་འདི་ལ་ལྟོ་གོས་གཏམ་གསུམ་རེད། ཚོང་དང་ག་རེ་བརྒྱབ་ན་ཡང་ཅིག་གནས་སྐབས་ཅིག་ཁོ་ཚོང་ལམ་འགྲོ་རྒྱུ་ནི་ཡག་པོ་ཡོང་གི་རེད། ཡིན་ན་མཐར་གཏུགས་ན་ཁོ་ཚོང་དེ་ཅིག་དེ་འདྲའི་མ་ཉིན་རེ་ཉིན་རེ་མ་ཁོ་བཟོ་འགྲོ་ཡ་མ་གཏོགས་ཅིག་ཁོ་ཡ་འཕེལ་ཡ་ཁག་པོ་རེད་བ། ཚེ་སྟོད་ལ་དཔེ་མི་སྲིད་པའི་འཇིག་རྟེན་ཅིག་ལྟོ་གོས་གཏམ་གསུམ་སྐད་གྲགས་ཆེན་པོ་ཡོད་ན་ཡང་ཨ་ནི་ཚེ་སྨད་ལ་དཔེ་ཉམ་ཐག་ཆགས་ཡ་དེ་འདྲ་ཡོང་གི་འདུག་བ། ཁྱད་ཆུང་བའི་ཉེན་ཆེ་བས་སོ། ཉེན་ཁ་ཡང་ཆེན་པོ་རེད་སོ། ཁྱད་ཆུང་ཆུང་ཉེན་ཆེ་བས། དམ་པའི་ཆོས་ཅིག་སྒྲུབ་པ་ཡིན་ན། མི་ལུས་རྟེན་བཟང་པོ་འདི་འདྲ་དང་ཆོས་ཅིག་སྒྲུབ་པ་ཡིན་ན་ཨ་ནི་དཔེ་ཁེ་ཆེན་པོ། ཨ་ནི་ཅིག་ཁེ་བཟང་ཆེན་པོ་རེད་ཟེར་བ། ཉེན་ཁ་མེད་པ། ཉེན་ཆེ་ག་རེ་ཟེར་ཁེ་ཆུང་ལ་ཉེན་ཆེ་བ། དཔེ་ཁེ་བཟང་ཆེན་མོ་དང་དེ་འདྲའི་ཡོང་བ་འཇིག་རྟེན་གྱི་བྱ་བ་སྙིང་པོ་མེད་པས། སྦུན་པ་འཕྱར་བ་བཞིན་དུ་ལོག་ནས། ད་དེ་འདྲའི་གི་འཇིག་རྟེན་པའི་བྱ་བ་ཟེར་མཁན་དེ་ཨ་ནི་རྩ་བ་ཉིད་ནས་སྙིང་པོ་ཡོད་མ་རེད། ཚེ་སྟོད་ལ་ཡག་པོ་བྱུང་ན་ཚེ་སྨད་ལ་ཅིག་བཀྲ་མ་ཤིས་པ། སྐྱེ་བ་འདི་ལ་ཡག་པོ་བྱུང་ན་སྐྱེ་བ་ཕྱི་མ་ལ་དེ་འདྲའི་ཡང་ཅིག་སྐྱེ་བ་མྱང་སྡུག་ཅག་མྱང་དགོས་ཡ། དེ་འདྲའི་གི་འཇིག་རྟེན་བྱ་བ་དེ་ལ་ཨ་ནི་སྙིང་པོ་ཡོད་མེད་སྦུན་པ་འཕྱར་བ་བཞིན། ད་སྦུན་པ་ཟེར་མཁན་ནི་ང་ཚོ་ཅིག་བོད་ཀྱི་སྐད་ཆ་མ་རེད། འབྲུ་དང་། དེ་འདྲ་མ་ཅིག་ཆ་ལ་གད་སྙིགས་ཆ་ལ་ཨ་ནི་སྦུ་ཆགས་ཡོང་དུས་ག་ལ་ད་དེ་འདྲའི་སྐད་ཆ་ཡིན་ཟེར་རེད། འོ་ན་མི་ལུས་ཀྱི་དོན་དང་ལྡན་པ། བྱེད་དཀའ་ར་ཟེར་འགྱོད་མི་དགོས་སྙིང་པོ་ལོན་པ་བྱེད་ཅེས་བྱས་ན་ཚེ་འདི་གི་ང་ཚོ་གི་མི་ལུས་རིན་པོ་ཆེ་འདི་དེ། ཨ་ནི་འཆི་ཁ་ཡང་ཤི་དུས་ག་ལ་འགྱོད་མི་དགོས་པ། དངོས་གནས་དྲང་གནས་ང་མི་ཚེ་དོན་དང་ལྡན་པ་བྱེད་ཡ་ཚེ་འདི་ལ་ཆོས་བྱེད་ཡིན་མི་ལ་ཕན་ཐོགས་ཡིན་མི་ལ་གནོད་སྐྱེལ་མེད། དེ་འདྲའི་ཅིག་སྒང་ནས་ཨ་ནི་འགྱོད་པ་མེད་པ་ཅིག་བྱེད་དགོས་དེ་གལ་ཆེན་པོ་རེད། ད་ད་ལྟ་ཉིད་དུ་བྱས་ཡིན་བསམ་པའི་སྒོ་ནས་དལ་འབྱོར་སྙིང་པོ་ལེན་པར་འདོད་པས་སྡུག་བསྔལ་རྒུད་པའི་ཆོས་དོན་དུ་གཉེར་བ་ད་འདིར་བ། ཅིག་ཆོས་བྱེད་ལ་ང་རང་ཚོ་དལ་འབྱོར་གྱི་རྟེན་བཟང་པོ་འདིའི་སྟེང་ནས་ཆོས་བྱེད་དགོས་ཙང་ད་དེ་རིང་བྱས་ན་ང་དུས་ཚོད་མི་འདུག་སང་ཉིན་བྱེད་དགོས་ཨ་ནི་གནངས་བྱེད་དགོས་དེ་འདྲའི་ལོ་གཞུག་མ་བྱེད་དགོས་ཨ་ནི་སྐྱེ་བ་ཕྱི་མ་བྱེད་དགོས་དེ་འདྲའི་ཅིག་ང་ཚོ་གི་ཀུན་སློང་འདི་འདྲའི་ཅིག་བསམ་པ་སྡུག་ཅག་ཅིག་ཡོང་བསྡད་ཀྱི་འདུག་དེ་འདྲའི་མ་ཡིན་པ་ད། ཅིག་མི་ལུས་རིན་པོ་ཆེ་འདི། དུས་རྟག་ཏུ་ནི་བསྡད་ཡོད་མ་རེད། ལོ་བརྒྱ་ཕྲག་མང་པོ་ནི་བསྡད་ཡ་ཁག་པོ་རེད་ཟེར་བ། ཁོ་སྐད་ཅིག་སྐད་ཅིག་གི་ངོ་བོ་འཇིག་འགྲོ་མཁན་ཅིག་རེད་བ། དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་ད་མི་ལུས་རིན་པོ་ཆེ་འདི་མི་ཚེ་དོན་དང་ལྡན་པ་ཡོང་ཡ་ཆེད་དུ་ཆོས་དེ་ཨ་ནི་ད་ལྟ་ཉིད་ནས་ངས་བྱེད་དགོས་བསམ་ནས་དེ་ད་ལྟ་ཉིད་ནས་བྱེད་སྙམ་པའི་སྒོ་ནས་དལ་འབྱོར་སྙིང་པོ་ལེན་པར་འདོད། ད་དལ་འབྱོར་གྱི་རྟེན་བཟང་པོ་འདིའི་རྟེན་ལ་ཨ་ནི་སྙིང་པོ་ལེན་པ། སྙིང་པོ་ལེན་པར་འདོད་པས་ཟེར། ཨ་ནི་གདུང་བས་ཆུ་དོན་དུ་གཉེར་བ་ལྟར་བསྒོམ། མི་སྲིད་མི་གཅིག་ཨ་ནི་ཁ་སྐོམ་བསྡད་ཡོད་ན་ད་ཁོ་ལ་ག་རེ་དགོས་དགོས་ན་ཆུ་ཅིག་དགོས་དགོས་རེད་བ། འོ་འདི་ནང་བཞིན་ང་རང་གི་དལ་འབྱོར་གྱི་རྟེན་འདི་ལ་ཨ་ནི་སྙིང་པོ་ལེན་འདོད་དེ་ག་རེ་དགོས་དགོས་ཟེར་ན་དལ་འབྱོར་གྱི་རྟགས་ཆེན་པོ་འདི་འདྲས་ཅིག་ལན་གཅིག་རྙེད་པ་རེད། དེ་འདྲས་ཀྱི་རྟེན་ལ་ཨ་ནི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ནུས་པ། ཆོས་རྣམ་པར་དག་པ་དེ་མ་བྱས་པ་ཡིན་ན་ཨ་ནི་འཕྲོ་བརླག་རེད་བ་ཟེར་བ། འོ་ཡིན་ཟེར་ན། ད་ནི་རྗེ་རིན་པོ་ཆེ་གིས་དེ་ཨ་ནི་ལམ་རིམ་ཉམས་མགུར་མ། ད་དེ་ཁ་ཐུག་ཞུ་བྱ་འགྲིག་འདུག་རྗེ་བླ་མས་ཀྱང་། དལ་བའི་རྟེན་ནི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་པ་དེ་འདི་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་བཞིན་བསམས་ནས་འཇིག་རྟེན་བྱ་བ་ཀུན། ད་དེ་རེད་བ། ང་རང་ཚོ་ད་དེ་ག་ལ་མ་སོ་དལ་བའི་རྟེན་འདི། ཨ་ནི་དལ་བ་བརྒྱད་དང་འབྱོར་བ་ཚང་བའི་དེ་འདྲས་ཀྱི་མི་ལུས་རིན་པོ་ཆེ་འདི་ཨ་ནི་ཡིད་བཞིན་ནོར་བུ་ལས་ལྷག་པ་རེད། ད་ད་ཅི་ཚིག་འགྲེལ་དུ་མ་ཞུས་ས་སོང་ཨ། ཡིད་བཞིན་ནོར་བུ་དེ་ཁོ་ཅི་ལྟར་ང་རང་ཚོ་ལ་ཅིག་ཞུ་ཅིག་ཕན་ཐོགས་ཀྱི་རེད། ཡིན་ན་ཡང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་བྱང་ཆུབ་སེམས་ཀྱི་སྐྱེ་ཡག་གི་རྟེན་བྱེད་ཡ་མི་ལ་ཕན་སེམས་ཅིག་མི་ལ་ཨ་ནི་དཔེ་ཅིག་ཕན་པ་རྒྱ་ཆེན་པོ་སྒྲུབ་ཡ་དེ་འདྲས་ཀྱི་ཨ་ནི་དེ་འདྲའི་ནོར་བུ་དེ་ལ་ཡོད་མ་རེད། ཡོད་རེད་ཟེར་ན་དེ་ཡོད་མ་རེད། དེ་ང་རང་གོ་དེ་ལས་ལྷག་པ་ང་རང་ཚོ་མི་ལུས་རིན་པོ་ཆེ་འདི་དེ་དེ་ལས་ལྷག་པ་ཞིག་རེད། འདི་འདྲའི་རྙེད་པ་ད་རེས་ཙམ་ཞིག་ཡིན། དེ་འདྲའི་མི་ལུས་རིན་པོ་ཆེ་དེ་ང་རང་ཚོ་ཚེ་འདི་ལ་རྙེད་པ་དེ་ད་རེས་ཙམ་ཞིག་རེད། ད་ཁ་ཤས་མཁྱེན་སྲིད་རོ། ཨོ་ད་ཚེ་འདི་ལ་ངས་ཆོས་ཞུ་བྱས་ཡོད། སྦྱིན་པ་བཏང་ཡོད། ཚུལ་ཁྲིམས་སྲུང་ཡོད། མི་ལ་ཕན་འདོད། ད་ཚེ་ཕྱི་མ་ང་མི་ལུས་ཡིན་ཡིན་པ་རེད། དེ་འདྲའི་དྲན་སྲིད་ཀྱི་རེད། དེ་དེ་ཡང་ངེས་པ་ཡོད་མ་རེད་ཟེར་བ། ཐ་མ་འདྲ་བོ་འཆི་ཁ་ལ་ག་ལ། ད་འཆི་ཁ་ལ་དངོས་གནས་དྲང་གནས་ནད་ན་ཚ་གིས་ཕར་གདུང་ནས་དེ་འདྲའི་སྨན་ཁང་ཆེ་ཆུང་གྲོངས་པ་ཅིག་ཡིན་ན། དེ་འདྲའི་སྐབས་ལ་ད་ཆོས་བྱས་ནས་དྲན་ཁག་པོ་རེད། སོ་སོའི་གི་སྡུག་བསྔལ་གྱི་ལུས་ཀྱི་ན་ཚའི་དབང་རྐྱེན་པས། དེ་འདྲས་ཅིག་ཤི་ཁ་ལ་ཁ་ཅིག་ཆོས་རྣམ་པར་དག་པ་དེ་འདྲས་ཅིག་མ་དྲན་ན་ཨ་ནི་ཚེ་ཕྱི་མ་མི་ལུས་ཟེར་མཁན་དེ་དེ་ཁག་པོ་རེད། ད་དེ་འདྲས་གཞུང་ཆེན་མོ་ནང་ལ་གསུང་གི་རེད་ཟེར་བ། དེ་འདྲས་ཙམ་ཞིག་ཡིན། ད་དེ་འདྲའི་མི་ལུས་དེ་ཡང་ད་ང་ཚོ་ཅིག་ལོ་བརྒྱ་ཕྲག་མང་པོ་དེ་འདྲས་ཅིག་བསྡད་ཀྱི་རེད་ཟེར་ན་དེ་བསྡད་ཀྱི་མ་རེད། རྙེད་དཀའ་འཇིག་སླ་བ། དེ་འདྲས་ཀྱི་དེང་སང་གི་རྟེན་འདི་རྙེད་ཁག་པོ་རེད་ད། རྙེད་ཁག་པོ་དེ་རེད། ཨ་ནི་རྒྱུའི་སྒོ་ནས་རྙེད་དཀའ་བ། དཔེའི་སྒོ་ནས་རྙེད་དཀའ་བ། ངོ་བོའི་སྒོ་ནས་རྙེད་དཀའ་བ། ད་མ་ལེགས་རེད་བ། རྙེད་དཀའ་བ་རེད། ཨ་ནི་དེ་ཡང་འཇིག་སླ་བ་ལས། དེ་འདྲའི་མི་ལུས་ད་ང་རང་ཚོ་མི་ལུས་ཨ་ནི་མི་ཤི་བ་ལ། ད་རྒན་གཞོན་གོ་རིམ་གང་ཡང་ཡོད་མ་རེད། དངོས་གནས་བྱས་ན་ད་རྒན་པ་རྒན་པ་དེ་འདྲའི་རེད་ཟེར། ཡིན་ནའི་གི་རྒན་གཞོན་མི་འདུག་ཨ། འཆི་ཁ་ལ་འཆི་བ་དང་གསོན་པ་གཉིས་ནི་འཆི་བ་མང་བ། ཨོ་དེ་འདྲ་ཡིན་པ་ཡིན་ཙང་ནི་དཔེ་ང་རང་ཚོ་མི་ལུས་དེ་ནི་འཇིག་སླ་བ་རེད། ནམ་མཁའི་གློག་ནང་བཞིན། ང་རང་ཚོ་ནམ་རྒྱུན་ནམ་མཁའ་གློག་འཁྱུག་ཅིག་འབབ་ཀྱི་འདུག་ཨ། ཨོ་དེ་འདྲའི་ནང་རེད། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། དེ་འདྲའི་གི་ཚུལ་འདི་བསམ་པ་ནི་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་སྟོང་གྱུར་ནས། ད་ད་ལྟ་སྦུན་པ་ཟེར་འདི་སྒང་ལ་ཞུས་སོང་། ཅིག་སྐད་ཅིག་སྐད་ཅིག་གི་ངོ་བོ་མ་གནས་ཀྱི་མ་རེད་ཟེར་བ། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློས། ཞེས་གསུངས་པ་ལྟར་ཨང་། ད་ཉིན་དང་མཚན་ཀུན་ཏུ་ཨ་ནི་ཆོས་ལྡན་གྱི་བྱ་བ་སྒྲུབ་པ་ལ་སྙིང་པོ་ལེན་དགོས་རེད། ད་སྙིང་པོ་ལེན་ཡ་དེ་ག་རེ་ཟེར་ན་ང་ལ་ཆོས་སྒྲུབ་ཡ་དེ་ད། དལ་འབྱོར་གྱི་མི་ལུས་རིན་པོ་འདིའི་སྟེང་ནས་ཨ་ནི་ཅིག་ ག་དུས་ཡིན་ནའི་གི་ཅིག་སྡིག་པ་དང་མི་དགེ་བ་དང་དེ་འདྲའི་ཕྱོགས་ལ་མ་འགྲོ་བྱས། ཉིན་མཚན་ཀུན་ཏུ་ཆོས་དང་བྱ་བ་བཟང་པོའི་ཆ་ལ་འགྲོ་ཡ་དེ་ཚོ་ད་སྙིང་པོ་ལེན་འདི་རེད། ཐ་ན་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་དེ་མ་ཡིན་ན་ཨ་ནི་སྐྱེས་བུ་ཆུང་ངུ་གི་ཅིག་ཐར་པ་ཐོབ་ཡ། དེ་ལས་ལྷག་པ་ད་ཅིག་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ཀུན་ནས་བསྐྱེད་པའི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡ་འདི་ཨ་ནི་ལུས་རྟེན་འདི་གི་སྟེང་དུ་ཚང་ཡོད་རེད་ཟེར་བ། འོ་ན་དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་དགོས་ན་སྙིང་པོ་ཇི་ལྟར་ལེན་པའི་ཚུལ་སྒྲུབ་ལ་འདི་ལ་གཉིས་ལས། དང་པོ་ད་འདི་ད་ལྟ་ལམ་རིམ་ཆེན་མོ་གི་ཚིག་འདི་མར་ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོས་མར་ཁྱེར་གནང་འདུག་བ་ཟེར་བ། སྤྱིའི་རྣམ་གཞག་དེ་ལ་སྐྱེ་ཚུལ་འདི་ལ་གོ་བ་ཆགས་པ་ཞིག་ངེས་པར་གལ་ཆེ་བ་ཅུང་ཟད་བཤད་ན། ད་འདི་རེད། ད་འདི་གང་ག་འདི་རྒྱུ་མོ་ག་ཞིག་རེད་བ། ད་འདི་སྐབས་འདི་ལམ་སྤྱིའི་རྣམ་གཞག་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཕུང་བརྒྱད་ཁྲིའི་གཞུང་འདི་ནས་ཨ་ནི་ཅིག་ལམ་འདི་གི་འགྲེལ་བ་ལམ་རིམ་དེ་འདི་འདྲའི་སྒང་ལ་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རྣམ་གཞག་སྐྱེས་བུ་འབྲིང་གི་ལམ་གྱི་རྣམ་གཞག་ཨ་ནི་ཅིག་སྐྱེས་བུ་ཆུང་ངུའི་ལམ་བཤད་ན་ད་ལམ་སྤྱིའི་རྣམ་གཞག་སྐྱེ་ཚུལ་གོ་བ་ཆགས་ལ་འདི་ལ་གཉིས་བྱས། སྐྱེས་བུ་གསུམ་གྱི་ལམ་དུ་གསུངས་པའི་གསུང་རབ་ཐམས་ཅད་བསྡུ་བ། སྐྱེས་བུ་གསུམ་གྱི་སྒོ་ནས་ཕྱེ་བའི་རྒྱུ་མཚན་བསྟན་པ། དང་པོ་ནི་ཟེར་ཨ་ནི་དང་པོ་ཐུགས་བསྐྱེད། ཚོགས་བསགས། ཨ་ནི་བར་དུ་བསྐལ་པ་སེམས་ཅན་གྱི་དོན་བྱེད། ཆོས་གསུངས་པ་ཐམས་ཅད་སེམས་ཅན་གྱི་དོན་ཁོ་ནར་གསུངས་པའི་དོན་མེད། ད་དོན་དག་མདོར་བསྡུས་འདི་རེད་ཟེར་བ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་གསུང་ཡ་དེ་ཡང་ཨ་ནི་མཐར་གཏུགས་ན་ད་ཅིག་ལམ་རིམ་གྱི་སེམས་ཅན་གྱི་དོན་དུ་མ་གསུང་ཡ་བྱེད། ཨ་ནི་སྐྱེས་བུ་ཆུང་ངུའི་ལམ་རིམ། ཐུན་མོང་ལམ་རིམ་གང་ག་ཨ་ནི་ཅིག་ཉམས་ལེན་གང་ག་འདི་བསྡུས་ཚུལ་བསྟན་པ་བྱེད་རོ། དེའི་སྒོ་ནས་ཁྲིད་པའི་རྒྱུ་མཚན་ད་འདི་འདྲའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་སྒོ་ནས་ཨ་ནི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཡར་ཁྲིད་ཡ། དེ་འདྲའི་རྒྱུ་མཚན་བསྟན་པ་རེད། ད་རྒྱུ་མཚན་དང་པོ་ནི་ག་རེ་ཟེར་ན་དེ། དང་པོ། དང་པོ་སངས་རྒྱས་ཐུགས་བསྐྱེད་བྱེད། བར་དུ་ཚོགས་བསགས། ཐ་མར་སངས་རྒྱས་པའི་སེམས་ཅན་གྱི་དོན་བྱེད། ཆོས་ཐམས་ཅད་ཀྱང་སེམས་ཅན་གྱི་དོན་དུ་ཁོ་ན་ཡིན་པ། བསྒྲུབ་བྱ་སེམས་ཅན་གྱི་དོན་ལ་གནས་སྐབས་མངོན་མཐོ་དང་མཐར་ཐུག་ད་འདི་རེད། སྤྱིར་བཏང་ང་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མཛད་པ་འདི་ལ་མཛད་པ་བསམ་གྱིས་མི་ཁྱབ་པ་ཡོད་རེད། མཛད་པ་12་ལ་སོགས་པ་ཡོད་རེད་ཟེར་བ། ཡིན་ནའི་སྐབས་འདིར་ཚུར་བསྡུ་བ་ཡིན་ན། ཨ་ནི་དང་པོ་ག་རེ། བསྐལ་པ་གྲངས་མེད་གསུམ་དུ་དང་པོ། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། ཨ་ནི། བར་དུ། དང་པོ་ག་རེ་བསྐལ་པ་གྲངས་མེད་གསུམ་ཚོགས་བསགས། ཨ་ནི་མངོན་པར་གྱུར་པ་སངས་རྒྱས། ད་དེ་འདྲས་ཀྱི་མཐར་ཨ་ནི་སེམས་ཅན་གྱི་དོན་བྱས་ནས་ཆོས་གསུངས་པ་རེད་ཟེར་བ། ཆོས་རྒྱ་ཆེན་པོ་གསུང་ཡ། ད་འདི་རེད་ཟེར་བ་འདི་གསུངས་པ་རེད་བ། ཨོ་ཁེ། ད་དོན་ཆེ་བ་བསམ་པ། དལ་འབྱོར་ངོས་བཟུང་བ་རེད་བ། ཨ་ནི་དོན་ཆེ་བ་བསམ་པ། ད་ང་རང་ཚོ་གི་མི་ལུས་ཀྱི་ཨ་ནི་ཅིག་དེ་འདྲས་ཀྱི་ཨ་ནི་ཅིག་དལ་འབྱོར་གྱི་ཨ་ནི་ཆོས་18་དང་ལྡན་པའི་དེ་འདྲའི་མི་ལུས་དེ་ཨ་ནི་དོན་ཆེན་པོ་དོན་ཆེ་བ་རེད། དོན་དག་ག་རེ་ཆེན་པོ་རེད་ཟེར་ན། ང་རང་ཚོ་ལུས་རྟེན་དེའི་སྟེང་དུ་ཨ་ནི་སྐྱེས་བུ་ཆུང་ངུ་གི་ཏིག་ཅིག་སྐྱེས་བུ་ཆུང་ངུ་གི་ཨ་ནི་ཅིག་ཐོབ་བྱ་འགྲོ་ཡ་འདུག་ཨ། ཨ་ནི་སྐྱེས་བུ་འབྲིང་གི་འཁོར་བ་ཙམ་སྤངས་པའི་ཐར་པ་ཐོབ་ཡག་གི་ལུས་རྟེན་དེའི་སྟེང་དུ་ཨ་ནི་བས་སྒྲུབ་ཐུབ་ཡ་འདུག་སྒྲུབ་ནུས་པ་འདུག་ཨ། ཨ་ནི་བས་ཅིག་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་རྣམ་མཁྱེན་གྱི་གོ་འཕང་ཨ་ནི་སྒྲུབ་ཡག་གི་ནུས་པ་འདི་ཚང་འདུག་ཨ། ཐ་ན་སྔགས་བླ་མེད་ཀྱི་གསང་སྔགས་ཀྱི་ཨ་ནི་ཅིག་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་སྒྲུབ་ཡག་གི་ནུས་པ་ཡང་དེའི་སྟེང་དུ་འདུག་ཨ། དེ་འདྲའི་ཡིན་པ་ཙང་ང་རང་གི་ཚོ་གི་ད་ཚེ་འདི་གི་ཅིག་དལ་འབྱོར་གྱི་རྟེན་བཟང་པོ་འདི་ཨ་ནི་ཤིན་ཏུ་ནས་དོན་ཆེན་པོ་རྩ་ཆེན་པོ་ཨ་ནི་ཅིག་དེ་འདྲའི་གི་དལ་འབྱོར་གྱི་ཨ་ནི་དཔེ་ཅིག་དོན་དང་ལྡན་པ། ཚེ་རབས་གཏན་གྱི་དཔེ་ཅིག་འདུན་པ་སྒྲུབ་ཡག་གི་ནུས་པ་དེ་དེའི་སྟེང་དུ་ཨ་ནི་ཚང་ཐུབ་ཡ་དེ་དེ་འདྲ་ཡོད་རེད་ཟེར་བ། དེ་ནི་སེམས་ཅན་གྱི་དོན་ལ་གནས་སྐབས་དང་མངོན་མཐོའི་མཐར་ཐུག་གི་ངེས་ལེགས་གཉིས་ལས་ཟེར་བ། ད་གནས་སྐབས་དང་མངོན་མཐོ་ངེས་ལེགས་བྱེད། ད་གནས་སྐབས་ཟེར་ཉིན་ང་རང་ཚོ་ད་ཅིག་སྐྱེས་བུ་ཆུང་ངུའི་གི་ད་ལམ་རིམ་ཐུན་མོང་ལམ་ཟེར་མི་འདུག་ཨ་ནི་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ། དགེ་བ་སྒྲུབ། མི་དགེ་བཅུ་སྤོང་ཚུལ་ཁྲིམས་ལ་སོགས་པ་བསྲུངས་ནས་ཨ་ནི་མཐར་ཅིག་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡག་གི་དེ་འདྲས་ཀྱི་ད་གནང་དགོས་རེད་བ་ཟེར་བ། དེ་འདྲས་དེ་ལུས་རྟེན་ང་རང་ཚོ་སྟེང་དུ་དཔེ་ཚང་དགོས་རེད་བ། ཨ་ནི་མཐར་ག་རེ། ངེས་ལེགས། ངེས་ལེགས་ཡང་ཐར་པ་དང་ཨ་ནི། ངེས་ལེགས་དང་ཐར་པ་དང་ནི་ཐམས་ཅད་མཁྱེན་པའི་གོ་འཕང་གཉིས་ལས། དང་པོ་སྒྲུབ་པ་ལ་བརྩམས་ཏེ་གསུང་རབ་ཐམས་ཅད་སྐྱེས་བུ་ཆུང་ངུ། སྐྱེས་བུ་ཆུང་ངུ་དངོས་སམ་ཆུང་ངུ་ཐུན་མོང་བའི་ཆོས་སྐོར་དུ་གསུངས་ཤིང་། ད་ལམ་རིམ་ང་ཚོ་སྐྱེས་བུ་ཆུང་ངུ་འབྲིང་ཟེར་དུས་ག་ལ། ད་དེ་འདྲའི་སྐྱེས་བུ་ཆུང་ངུའི་ཨ་ནི་ཅིག་ཉམས་ལེན་བྱེད་ཡའི་ཆོས་སྐོར་དུ་གསུངས་པ་རེད། སྐྱེས་བུ་ཆུང་ངུའི་ཁྱད་པར་ནི་ལམ་སྒྲོན་ལས། ད་སྐྱེས་བུ་ཆུང་ངུ་ཟེར་བ། ཁྱད་པར་ནི་སྤྱིར་བཏང་། སྐྱེས་བུ་ཆུང་ངུ་དང་སྐྱེས་བུ་ཆུང་ངུའི་ཁྱད་པར། སྐྱེས་བུ་ཡིན་པ་ཙམ་གྱིས་སྐྱེས་བུ་ཆུང་ངུའི་ཁྱད་པར་ཆགས་ཀྱི་ཡོད་མ་རེད། དཔེར་ན་ཚེ་འདི་ལ་ཆོས་ཉམས་ལེན་བྱས་ཚེ་འདི་ལ་ཅིག་ལྟོ་གོས་གཏམ་གསུམ་དེ་འདྲས་ཅིག་བྱུང་ན་བསམ་ནས་ཀུན་སློང་ཅིག་འཁྱེར་བ་ཡིན་ན། ཁོ་ད་སྐྱེས་བུ་ཆུང་ངུའི་ཁྱད་པར་ལ་ཆགས་ཀྱི་ཡོད་མ་རེད་བ། ད་ལྟ་སྐབས་འདིར་སྐྱེས་བུ་ཆུང་ངུའི་ཁྱད་པར་ཟེར་མཁན་ཚེ་འདི་དེ་ཁོ་ཅིག་ཞེན་ཆགས་མེད་པ་བྱས། སྐྱེ་བ་ཕྱི་མ་ཨ་ནི་ཅིག་མངོན་མཐོ་ལྷ་མིའི་གོ་འཕང་ལྟ་བུ་ཐོབ་ན་རྟེན་འདི་ལ་ཨ་ནི་ཆོས་བཟང་པོ་སྒྲུབ་ཡག་གི་དེ་འདྲའི་ཅིག་བསམ་པ་ཞིག་བཏང་ནས་ཨ་ནི་ཅིག་ཉམས་ལེན་བྱས་འདུག་ཟེར་ན་ཨ་ནི་སྐྱེས་བུ་ཆུང་ངུའི་ཁྱད་པར། ལམ་སྒྲོན་ལས། གང་ཞིག་ཐབས་ཀྱིས་གང་གིས་ནི། འཁོར་བའི་བདེ་བ་ཙམ་དག་ལ། འཁོར་བའི་བདེ་བ་ཙམ་ཟེར་ཡིན། ད་ལྟ་སྐབས་འདིར་འཁོར་བའི་བདེ་བ་ཙམ་ཟེར་མཁན་དེ་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་བདེ་བ་ཙམ་ལ་གོ་དགོས་ཟེར་བ། རང་ཉིད་དོན་དུ་གཉེར་བྱེད་པ། དེ་ནི་སྐྱེས་བུ་ཐ་མ་ཞེས། ཞེས་གསུངས་པ་ལྟར། འོ་དེ་འདྲ་ཅིག་རེད་ཟེར་བ། ཞེས་གསུངས་པ་ལྟར་ཚེ་འདི་ལ་ཕལ་ཆེར་ཟེར། ཚེ་འདི་ལ་ཆེད་ཆེར་ཟེར་མི་བྱེད་པས་ཟེར། ཕྱི་མར་མཐོ་རིས་ཀྱི་བདེ་བ་དོན་དུ་གཉེར་ཞིང་། ཨ་ནི་རྒྱུ་ཉམས་སུ་ལེན་པར་སྦྱོར་ལ། ངེས་ལེགས་ཀྱང་འཁོར་བ་ལས་གྲོལ་བ་ཙམ་གྱིས་ཐར་པ་ཐམས་ཅད་མཁྱེན་པ་ཉིད་ལས། ད་ལྟ་ངེས་ལེགས་ཟེར་ཡིན་རེད་བ། ངེས་ལེགས་ཟེར་མཁན་དེ་ཨ་ནི་ཅིག་འཁོར་བ་ལས་གྲོལ་བ་ཙམ་ལ་ཨ་ནི་དེ་ཐར་པ་དང་། ཨ་ནི་སོ་སྐྱེ་གི་གཞན་རྒྱུད་ཀྱི་ད་ཅིག་བདེན་འཛིན་ས་བོན་དང་བཅས་པའི་སྤངས་པ་དེ་ལ་ཐམས་ཅད་མཁྱེན་པ་ཉིད་ལས་དེ་འདྲའི་ཅིག་ཡོད་རེད་ཟེར་ཏེ། དང་པོ་སྒྲུབ་པ་ལ་བརྩམས་ཏེ་གསུངས་པ་ཐམས་ཅད་སྐྱེས་བུ་འབྲིང་དངོས་སམ་ཐུན་མོང་གི་ཆོས་སྐོར་དུ་གསུངས། ད་ཁ་སང་སྒང་ལ་མང་པོ་ཞུས་ཚར་བ། འོ་ད་སྐྱེས་བུ་ཅིག་ཐར་པ་ཐམས་ཅད་མཁྱེན་ཐར་པ་འཁོར་བ་ཙམ་སྤངས་པའི་དེ་འདྲའི་གི་ཅིག་བསམ་པ་དེ་འདྲའི་བླངས་ནས་དེ་འདྲའི་ལ་ཨ་ནི་སྐྱེས་བུ་འབྲིང་ཟེར་བ། འོ་ད་ཆོས་སྐོར་དེ་ཚོ་གང་ག་ད་དེ་ཁོ་རང་སྐབས་ཀྱི་ཆོས་སྐོར་གསུང་ཡ་གང་ད་ཨ་ནི་སྐྱེས་བུ་ག་ས་འོ་ལགས་སོ་འབྲིང་གི་ཆོས་སྐོར་དུ་བསྐོར་ཏེ། ལམ་སྒྲོན་ལས། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལ་བཟློག་དོར་བ། གང་ཞིག་གང་གིས་རང་དོན་བརྩེ་བས། དེ་ནི་འབྲིང་ཞེས་བྱ། ཞེས་སོ། ད་སྲིད་པ་ལ་རྒྱབ་ཀྱིས་ཕྱོགས་པ། འཁོར་བ་ལ་རྒྱབ་ཀྱིས་ཕྱོགས་པ། ད་འཁོར་བ་སྤངས་ནས་རེད་བ། འཁོར་བ་སྤངས་ནས་དེ་འདྲའི་གི་ཅིག་ད་བྱང་ཆུབ་སེམས་དཔའི་སྙིང་རྗེ་ཆེན་པོ་དེ་ལྡན་དགོས་མ་རེད། འདི་འདྲའི་ལྡན་ན་ཐེག་པ་ཆེན་པོ་ཆགས་འགྲོ་བ། འཁོར་བ་ལ་རྒྱབ་ཀྱིས་ཕྱོགས། ཨ་ནི་འཁོར་བའི་ས་བོན་དང་བཅས་པ་སྤངས། དེ་འདྲའི་དེ་ལ་ཨ་ནི་སྐྱེས་བུ་ཆུང་གི། སྐྱེས་བུ་ཆུང་ཞེས་དེ་འདྲའི་གི་ཉམས་ལེན་ལ་གསུངས་པ་དེ་ལ་གང་ལ་ཡང་སྐྱེས་བུ་ཆུང་གི་གསུངས་པ་རེད། འོ་འདི་གསུངས་འདུག་བ། འོ་འདི་བྱས། ཞེས་གསུངས་པ་དང་སྐྱེས་བུ་འབྲིང་ཙམ་ནི་འཁོར་བའི་སྡུག་བསྔལ་ཕུན་ཚོགས་ལ་རྒྱབ་ཀྱིས་ཕྱོགས་ནས་སོ། འཁོར་བ་སྤངས་པའི་ཐར་པ་ཙམ་དུ་དོན་དུ་གཉེར། ད་ད་ཅི་ཞུས་ཟིན་པའི་འཁོར་བ་ཙམ། ཨ་ནི་འཁོར་བའི་ཕུན་ཚོགས་ལ་རྒྱབ་ཀྱིས་ཕྱོགས། ཨ་ནི་ཐར་པ་ཙམ་དོན་དུ་གཉེར་བ། དེའི་ཕྱིར་བསླབ་པ་གསུམ་ལ་ཉམས་སུ་ལེན་པས་འཇུག་ཅིང་། འོ་ད་འདི་འཇུག་ད་ཐམས་ཅད་མཁྱེན་པ་ཐོབ་པའི་གོ་འཕང་སྒྲུབ་པ་ནི་ས། འོ་ལ་གསང་སྔགས་དང་ཕར་ཕྱིན་ཐེག་པ་གཉིས་སུ་ཡོད་པ་ཉིད་ལས། སྐྱེས་བུ་ཆེན་པོའི་ཆོས་སྐོར་དུ་འདུ་སྟེ། ད་འདིར་ཐེག་པ་ཆེན་པོ་རེད་བ། སྐྱེས་བུ་ཆེན་པོའི་རྩ་བའི་ད་མ་ལས་དེ་ལས་ཀྱི་རེད་བ། ཡིན་ནའི་སྐབས་འདིར་ད་དེ་དུ་གསུངས་འདུག་བ་ཟེར་བ། སྐྱེས་བུ་ཆེན་པོའི་ཟེར་མཁན་དེ་ཨ་ནི་ཅིག་འོ་ལགས་སོ། ཨ་ནི་ཅིག་བྱང་ཆུབ་སེམས་དཔའི་སྙིང་རྗེ་ཆེན་པོ། ཨ་ནི་གསང་སྔགས་ཕར་ཕྱིན་ཐེག་པ་གཉིས་སུ་ཡོད་པ་ཉིད་ལས་ཨ་ནི་སྐྱེས་བུ་ཆེན་པོའི་དེ་འདྲའི་ཆོས་སྐོར་ཚོ་ཇི་ལྟར་རེད། སྐྱེས་བུ་ཆེན་པོ་ཟེར་མཁན་དེ་ཨ་ནི་ཕར་ཕྱིན་ཐེག་པའི་ལུགས་ལ་སྐྱེས་བུ་ཆེན་པོའི་རྣམ་གཞག་ཡོད་རེད། གསང་སྔགས་ཀྱི་ལུགས་ལ་ཨ་ནི་སྐྱེས་བུ་ཆུང་ངུའི་རྣམ་གཞག་ཡོད་རེད། འོ་དེ་ཡང་ཆོས་སྐོར་བསྡུ་ཞིང་སྐྱེས་བུ་ཆེན་པོ་དེ་ལ་ལམ་སྒྲོན་ལས། རང་རྒྱུད་སྟོབས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་སེལ་བ་ཀུན་ཏུ་ནི། སྐྱེས་བུ་ཆེན་པོ་འདི་མཆོག་ཡིན། ཞེས་གསུངས་པ་ལྟར། ཨ་ནི་སྙིང་རྗེ་ཆེན་པོའི་གཞན་དབང་དུ་བྱས་པའི་སེམས་ཅན་གཞན་དོན་ཀུན་ཟད་པར་བྱ་བའི་ཕྱིར་སངས་རྒྱས་ཐོབ་པར་བྱ་སྟེ། ཕར་ཕྱིན་དྲུག་དང་རིམ་བཞི་ལ། ཕར་ཕྱིན་དྲུག་ཕར་ཕྱིན་དྲུག་དང་རིམ་པ་གཉིས་ལ་སོགས་པའི་སློབ་མ་བཞིན་འཇོག་དགོས་པའི་ཕྱིར། ད་སྐྱེས་བུ་ཆེན་པོ་ཟེར་མཁན་དེ་ཨ་ནི་གཅིག་གསང་སྔགས། གསང་སྔགས་ཀྱི་ཉམས་ལེན་བྱེད་མཁན་འདི་ལ་སྐྱེས་བུ་ཆེན་པོ་བྱས། ཨ་ནི་ང་རང་ཕར་ཕྱིན་ཐེག་པའི་ནང་གི་བྱང་ཆུབ་སེམས་གཞི་མ་ཐོབ་པའི་ཡོད། གཞི་མ་ཡོད་པའི་སྟེང་ནས་ཨ་ནི་གཅིག་ལམ་ལྔ་དང་ས་བཅུ་དེ་འདྲའི་གི་འདོད་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་སྐྱེས་བུ་ཆེན་པོ། སྐྱེས་བུ་ཆེན་པོའི་ཆོས་སྐོར་དུ་ཡོད་རེད་བ། ཨ་ནི་གཙོ་བོ་ད་སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར་ནས་སེམས་ཅན་གྱི་སྡུག་བསྔལ་ཀུན་ཟད་པའི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱ་བ། ཨ་ནི་གཅིག་ཕར་ཕྱིན་དྲུག་ཨ་ནི་གཅིག་ལམ་རིམ་པ་གཉིས། ཨ་ནི་རྫོགས་རིམ་དང་བསྐྱེད་རིམ་དེ་འདྲའི་གི་ཉམས་སུ་ལེན་པ་ལ་ཨ་ནི་གཅིག་སློབ་པ་ལ་འཇོག་དགོས་ཀྱི་རེད། སྐྱེས་བུ་ཆེན་པོའི་རྣམ་གཞག་ཟེར་གྱིན་འདུག་བ། ད་དེ་ནས་ཀྱི་རྙེད་དཀའ་བ། དོན་ཆེ་བ་བསམ་པ། རྙེད་དཀའ་བ་བསམ་པ། ང་རང་ཚོ་གི་ད་ཅིག་མི་ལུས་རིན་པོ་ཆེ་འདི་དེ། ཨ་ནི་རྙེད་དཀའ་བོ་ཞེ་དྲག་རེད་ཟེར་བ། ད་རྙེད་དཀའ་བ་དེ་ལ་ཨ་ནི་རྒྱུའི་སྒོ་ནས་རྙེད་དཀའ་བ། དཔེའི་སྒོ་ནས་རྙེད་དཀའ་བ། ཨ་ནི་ངོ་བོའི་སྒོ་ནས་རྙེད་དཀའ་བ། ད་དེ་རེད་རེད་བ་ད། ང་རང་ཚོ་གི་ཨ་ནི་དཔེ་དེ་གའི་རྒྱུ་ཚོད་ཚང་བའི་ལུས་རྟེན་འདི་རིན་པོ་ཆེ་འདི། ཨ་ནི་ཁོ་ག་རེ་རྒྱུའི་སྒོ་ནས་རྙེད་དཀའ་བ་ག་རེ་ཟེར་ན། ཨ་ནི་ང་རང་ཚོ་ཅིག་སྦྱིན་སོགས་ཕར་ཕྱིན་ཆུང་བའི་གྲོགས་བྱེད། ཨ་ནི་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། ཨ་ནི་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། དེ་འདྲའི་ཅིག་སྒོ་ནས་ཨ་ནི་ཅིག་རྒྱུ་དེ་འདྲའི་ཚང་ནས་རྙེད་དགོས་ཀྱི་རེད་བ། ཡིན་ན་ཡང་མི་ལུས་ཅིག་ཐོབ་ནས་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཡ་དེ། དེ་ད་ཞེ་དྲག་ཁག་པོ་རེད་ཟེར་བ། ཚེ་འདི་ལ་ཅིག་སྦྱིན་པ་རེད། སྦྱིན་པའི་ཉམས་ལེན། ཨ་ནི་ཅིག་བཟོད་པའི་ཉམས། ཨ་ལས་བཟོད་པའི་ཉམས་ལེན་ཁོ་རང་ཏོག་ཙམ་ཁག་པོ་རེད་ཟེར་བ། ཡང་ཁག་པོ་རེད་ཟེར་ཡང་ཅིག་མ་བྱས་པ་འདི་གནང་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་ཅིག་ཕར་ཚུར་ཅིག་རྩད་ཤོར་ཡ་འདི་འདྲ་སོང་ལམ་སང་ཅིག་བཟོད་པ་སྒོམ་མ་ཐུབ་ནས་མི་ལ་ཕར་ལུང་བསྟན་ཡ་དང་ཁོང་ཁྲོ་སྐྱེ་ཡ་དེ་འདྲ་ཡོང་འདུག་ཨ། འདི་འདྲས་བྱས་པ་ཡང་ཨ་ནི་མི་ཚེ་དོན་དང་ལྡན་པ་ཡོང་ཡ་ད་ཞེ་དྲག་ཁག་པོ་རེད་ཟེར་བ། འོ་འདི་གསུངས་འདུག་ར། ད་འདི་མང་པོ་ཞུ་དེ་ན་དུས་ཚོད་ཞིག་ཡོད་དགོས་རེད། ད་ཚུལ་ཁྲིམས། དཔེར་ན་ཚུལ་ཁྲིམས་ཟེར་ཡས་མི་ལུས་རིན་པོ་ཆེ་ཐོབ་པ་ལ་ཚུལ་ཁྲིམས་ཅིག་སྲུང་དགོས་རེད། སྔོན་འགྲོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། ཟླ་བ་གྲགས་པས་གསུངས་འདུག་བ། ད་ང་རང་ཚོ་ཚུལ་ཁྲིམས་སྲུང་ན་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། ཨ་ནི་དགེ་བསྙེན་ཚུལ་ཁྲིམས། ད་ཅིག་དགེ་སློང་དང་དགེ་ཚུལ་ཚུལ་ཁྲིམས། ད་གསང་སྔགས་ཀྱི་ཚུལ་ཁྲིམས་མང་པོ་ཡོད་རེད། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་སོགས། ཡིན་ནའི་ང་རང་ཚོ་སྐབས་འདིར་ཨ་ནི་ཅིག་ཁ་ཤས་ཀྱིས་དགེ་བསྙེན་འདི་འདྲས་བསྒྲུབས་ན་དགེ་བསྙེན་གྱི་ཨ་ནི་ཅིག་ཚུལ་ཁྲིམས་ལྔ་འདུག་བ། ཅིག་དེ་འདྲའི་སྲུང་ཡ་དང་ཨ་ནི་མི་དགེ་བཅུ་སྤོང་ཚུལ་ཁྲིམས་སྲུང་ཡ་དང་། འོ་དེ་འདྲ་གི་སྲུང་ཡ་དེ་ཨ་ནི་སྔོན་དུས་རྒྱུ་མི་ལུས་རིན་པོ་ཆེ་གི་ད་རྒྱུ་འགྲོ་ཐུབ་ཀྱི་རེད། ཨ་ནི་སྨོན་ལམ་དྲི་མ་མེད་པས་མཚམས་སྦྱར། ད་ང་རང་ཚོ་སྨོན་ལམ་ཟེར་མཁན་དཔེ་གལ་ཆེན་པོ་རེད་ཟེར་བ། ཚེ་འདི་ལ་ཅིག་དགེ་རྩ་ག་རེ་རེ་བསགས་ཡ་ན་སྨོན་ལམ་གྱི་ཅིག་ཕར་བསྔོ་དགོས་ཡ། སྨོན་ལམ་དེ་མ་བསྔོ་བ་ཡིན་ན་ཨ་ནི་ང་རང་ཚོ་གི་ཁོང་ཁྲོ་དེ་འདྲའི་གི་ཅིག་ཆུང་ཆུང་ཅིག་གི་དེ་འདྲའི་གི་ཅིག་དགེ་རྩ་དེ་མར་འཇོམས་འགྲོ་ཡ། དེ་འདྲའི་གི་ད་གསུང་ཡ་ཟེར་བ། ཅིག་སྨོན་ལམ་བརྒྱབ་ནས་ཨ་ནི་ཅིག་ཡ་སངས་རྒྱས་ས་ལ་བསྔོ་དགོས། སངས་རྒྱས་ཀྱི་བྱང་ཆུབ་སེམས་དཔའ་དང་དེ་འདྲའི་མ་འོངས་པའི་ཐོབ་ཡ་རྒྱུ་ལ་བསྔོ་དགོས་ཡ་དེ་དེ་འདྲའི་གལ་ཆེན་པོ་ཞེ་དྲག་ཟེར། དེ་འདྲའི་གི་རྐྱེན་པས་ཨ་ནི་ང་རང་ཚོ་དེ་མི་ལུས་རིན་པོ་ཆེ་ཐོབ་ཡ་དེ་ཨ་ནི་རྒྱུའི་སྒོ་ནས་ཞེ་དྲག་རྙེད་ཁག་པོ་འདུག་ཨ། དལ་འབྱོར་རྟེན་འདི་ཨ་ནི་རྒྱུའི་སྒོ་ནས་རྙེད་ཁག་པོ་དེ་འདྲ་འདུག་ཨ། ད་དེ་འདྲ་ཡིན་ཙང་ཨ་ནི་དཔེའི་སྒོ་ནས་རྙེད་དཀའ་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་འདི་མདོ། བཀའ་འགྱུར་གྱི་མདོ་ཛ་པ་ཟེར་ནས་ད་མཚན་རེད་བ། མེ་ཏོག་སྣ་ཚོགས་སྟོན་པའི་མེ་ཏོག་སྣ་ཚོགས་བཀོད་པའི་མདོའི་སྐབས་སུ། ད་མི་ལུས་རིན་པོ་ཆེ་འདི་དེ་ཨ་ནི་དཔེའི་སྒོ་ནས་རྙེད་དཀའ་བ་རེད། དཔེ་དེ་ག་འདྲ་ཞིག་ཤར་ཟེར་ན་ཨ་ནི་དཔེ་རྒྱ་མཚོ་ཆེ། ཨ་ནི་རྒྱ་མཚོ་གཏིང་དེ་ལ་ད་མ་ཤེས་ཟེར་ན་མཁྱེན་དེ་མཁྱེན་དགོས་ར་ཡིན་ན་ཁོ་ད་སྐབས་འདིར་བ་དྲན་གསོ་སྤྲོ་ལ་ན། ཨ་ནི་རུས་སྦལ་ཞ་ར་ཅིག་བྱས། རུས་སྦལ་དེ་མིག་ཞར་འགྱོ། ཨ་ནི་རྒྱ་མཚོའི་སྒང་ལ་ཨ་ནི་གསེར་གྱི་གཉའ་ཤིང་། ད་གསེར་གྱི་གཉའ་ཤིང་ཟེར་དུས་སྒང་ལ་ང་ཚོ་མཇིང་པ་སྒང་ལ་བཞག་ཡ་དེ་འདྲའི་གི་གསེར་གྱི་གཉའ་ཤིང་དེ་ལ་ཨ་ནི་བུ་ག་གཅིག་ཡོད་བ། ཨི་ཁུང་གཅིག་འདྲ་ཅིག་ཡོད་བ། ད་དེ་འདྲའི་གི་རུས་སྦལ་དེ་ཨ་ནི་ཅིག་ཁོ་དཔེ་མིག་ཞར་ལོང་བ་བྱས། ལོ་བརྒྱ་བརྒྱ་མ་གི་རྒྱ་མཚོའི་སྟེང་ལ་ཨ་ནི་ཁོ་ཐོབ་སའི་རྒྱ་མཚོའི་ཁ་ལ་ཡོང་དུས་སྒང་ལ་ད་དེ་འདྲའི་གཉའ་ཤིང་དེ་ལ་བཀབ་ཁྱེར་ནས་དེ་འདྲའི་ཨི་ཁུང་ནང་ལ་འཛུལ་ཡ་དེ་ཤིན་ཏུ་དཀོན་པོ་རེད་བ། དཔེ་དེ་དང་སྦྱར་རེད་ཟེར་བ། ཨ་ནི་དེ་འདྲའི་གཉའ་ཤིང་དེ་ཡང་ཁོ་ཕྱོགས་གཅིག་བསྡད་ཀྱི་ཡོད་མ་རེད། ལྷགས་པས་ག་བ་ག་ས་ཁྱེར་འགྲོ་གི་རེད་དེ་འདྲའི་གཉའ་ཤིང་དེ། འོ་དེ་དཔེ་འདི་ལ་སྦྱར་ནས་ད་མདོར་བསྡུས་ད་དཔེ་འདི་ལ་སྦྱར་ནས་ཨ་ནི་མི་ལུས་རིན་པོ་ཆེ་དེ་དཔེའི་སྒོ་ནས་རྙེད་དཀའ་བ། དེ་འདྲ་སྦྱར། ད་ད་ལྟ་རྒྱ་མཚོ་དེ་ཨ་ནི་ག་རེ་དཔེ་སྦྱར་ཟེར་ན་ཨ་ནི་ང་རང་ཚོ་འཁོར་བ། ག་དུས་ཡིན་ན་ང་ཚོ་ཅིག་ལས་དང་ཉོན་མོངས་དབང་གིས་ད་འཁོར་བ་ལ་འཁོར་ནས་དཔེ། དེ་ཡ་དེ་ལ་རྒྱ་མཚོ་དེ་འཁོར་བ་དཔེ་སྦྱར་ཟེར། རུས་སྦལ་ལོང་བ་དེ་ཨ་ནི་ང་རང་ཚོ་ལ་དཔེ་སྦྱར་ནས། ང་རང་ཚོ་ད་ཅིག་འཁོར་བ་ལ་འཁོར་བསྡད་མཁན་སེམས་ཅན་ལ་དཔེ་སྦྱར་བྱས། རུས་སྦལ་ཁོ་རང་རུས་སྦལ་དང་རུས་སྦལ་དེ། རུས་སྦལ་ལོང་བ་དེ་ཨ་ནི་མ་རིག་པ་ལ་དཔེ་སྦྱར་ནས་ད་ང་ཚོ་འཁོར་བ་ལ་འཁོར་དགོས་སུས་བཟོས་པ་རེད་ཟེར་ན། ཨ་ནི་མ་རིག་པའི་རྐྱེན་པས་རང་གཅེས་འཛིན་དང་ཨ་ནི་ཐོག་མ་མ་རིག་པའི་དེ་འདྲའི་ལས་ཀྱི་དབང་གིས་འཁོར་བ་ལ་འཁོར་དགོས་བ། དེ་འདྲའི་གསེར་གྱི་གཉའ་ཤིང་དེ་ཨ་ནི་སངས་རྒྱས་བསྟན་པ་ལ་དཔེ་སྦྱར་བ། འོ་ད་དེ་འདྲའི་གི་ཅིག་མི་ལུས་རིན་པོ་ཆེ་དོན་དང་ལྡན་པ་ཐོབ་ན་ཡང་། ཨ་ནི་དེ་འདྲའི་གི་ཅིག་ཆོས་འདི་ལ་ཆོས་སྒྲུབ་པ་ཉམས་ལེན་སྒོམ་ཉམས་ལེན་དེ་འདྲའི་ཅིག་མ་བྱས་པ་ཡིན་ན་ཨ་ནི་མི་ཚེ་འཕྲོ་བརླག་ཨ་ནི་ག་རེ་རིན་པོ་ཆེ་གླིང་དུ་འགྲོ་ནས་ཡང་ཨ་ནི་ཚུར་ནོར་བུ་ཁྱེར་ཡ་མེད་པ་ལག་སྟོང་ཡོང་བ་ནང་བཞིན་གྱི་དེ་འདྲའི་གི་ད་ཅིག་སེམས་ཕམ་པོ་རེད། འོ་དེ་འདྲའི་ད་ཅིག་བསྟན་བཅོས་དང་གང་ནས་གསུངས་ཡོད་རེད་ཟེར་བ། ད་དེ་འདྲའི་ཡོང་བ་ཙང་ང་རང་ཚོ་ལུས་རྟེན་འདི་མི་ཚེ་དོན་དང་ལྡན་པ་བྱེད་དགོས་ཀྱི་བྱེད་ཡ་དེ་ཨ་ནི་ང་རང་ཚོ་གི་ཅིག་སེམས་རྒྱུད་འདུལ་དགོས་ཟེར་བ། སེམས་རྒྱུད་འདུལ་ནས་ཆོས་ཉམས་ལེན་བྱེད་དགོས་ཡས། ཚེ་འདི་ལ་མི་ཚེ་དེ་འདྲའི་ཅིག་བྱུང་ཡ་དེ་ཨ་ནི་སྐྱེ་བ་སྔ་མའི་སྔ་མ་སྐྱེ་བ་སྔ་མ་དེ་འདྲའི་གི་ཅིག་ལས་དང་སྨོན་ལམ་ད་ཅི་ཞུ་བ་ནང་བཞིན་གྱི་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་བྱས་ཚུལ་ཁྲིམས་རྣམ་པར་དག་པའི་ཨ་ནི་ག་རེ་ཨ་ནི་ཚུལ་ཁྲིམས་དྲི་མ་མེད་པས་མཚམས་སྦྱར། ད་དེ་འདྲའི་གི་སྦྱིན་སོགས་ཕར་ཕྱིན་དྲུག་བྱས་སྨོན་ལམ་དྲི་མ་མེད་པས་མཚམས་སྦྱར། ཨ་ནི་འོ་ཚུལ་ཁྲིམས་ཀྱི་དེ་འདྲའི་གྲོགས་བྱས་ནས་བྱུང་བ་དེ་ཨ་ནི་ད་ཚེ་འདི་ལ་འཕྲོ་བརླག་མ་བཏང་བ་དེ་འདྲའི་མི་ལུས་རིན་པོ་ཆེ་འདི་དེ་ཨ་ནི་སྐྱེ་བ་ཕྱི་མ་གཏན་གྱི་དཔེ་ཅིག་འདུན་པ་སྒྲུབ་ཡ། མཐར་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་གི་དེ་འདྲའི་དེ་ཚེ་འདི་ང་རང་ཚོ་གི་མི་ལུས་རིན་པོ་ཆེ་འདི་དེ་འཕྲོ་བརླག་ཏུ་མ་བཏང་བ་དེ་དཔེ་གལ་ཆེན་པོ་རེད་ཟེར་བ། མི་ཚེ་གི་མི་ཚེ་ཚད་དང་ལྡན་པ་མི་ཚེ་ཚད་དང་ལྡན་པ་ཟེར་མཁན་དེ་སོ་སོ་རག་ལས་དགོས་རེད། མི་ཚེ་དོན་དང་ལྡན་པ་ཟེར་མཁན་དེ་ཕྱི་ལོགས་ནས་ཀྱི་ཅིག་ལེན་ཡ་དང་ཉོ་ཡ་དེ་ཡོད་མ་རེད་ཟེར་བ། ད་ཏོག་ཙམ་གནས་སྐབས་ཀྱི་ཕྲན་བུ་ཡོང་སྲིད་ཀྱི་རེད་ཟེར་བ། ཅིག་དཀའ་ངལ་འདྲ་བོ་བྱུང་ན་ཅིག་ཕྱི་ལོགས་ནས་ཅིག་ལྟོ་གོས་གཏོང་བསམ་ལ་དེ་འདྲའི་གི་དཀའ་ངལ་ཏོག་ཙམ་སྲིད་ཀྱི་རེད། དེ་འདྲའི་དཀའ་ངལ་དེ་མུ་མཐུད་ནས་ཅིག་ཁོ་བསྡད་ཡོད་རེད་ཟེར་ན་དེ་བསྡད་ཡོད་མ་རེད། ཉི་མ་ཁ་ཤས་ཅིག་ནས་དེ་འདྲའི་དཀའ་ངལ་དེ་ཡང་སེལ་བ་མ་སེལ་ནས་ཡང་བསྐྱར་དེ་འདྲའི་ཡོང་ཡ་ཅིག་འདུག་ཨ། ཕྱི་ལ་མི་ཚེ་དོན་དང་ལྡན་པ་ཟེར་ཡིན་སོ་སོའི་སེམས་རྒྱུད་དེ་དེ་ནས་སྒྲུབ་དགོས་ཏེ་ དཔེ་གལ་ཆེན་པོ་རེད། འཛམ་བུ་གླིང་འདིའི་ནང་ལ་ད་དབུལ་པོ་དང་ཕྱུག་པོ་ཨ་ནི་ཅིག་རིགས་བཟང་ངན་ཤེས་ཡོན་ཆེ་ཆུང་མང་པོ་ཅིག་ཡོད་བསྡད་རེད་ཟེར་བ། དེ་ཚོ་གང་ག་དབུལ་ཕོངས་ཕྱུག་པོ་གང་ག་ཅིག་ལྟ་དུས་སྒང་ལ་ཕྱུག་པོ་ཡིན་ཟེར་ན་ཁོ་དཀའ་ངལ་ཅིག་ཡོད་རེད་ཟེར་ད། ག་དུས་ཡིན་ནའི་ཁོ་ལ་ཡོད་ནའི་ཁོ་མི་ཚེ་དོན་དང་ལྡན་པ་ཅིག་ཁོ་རང་ཅིག་ལ་སེམས་སྐྱིད་པོ་ཟེར་ན་སེམས་སྐྱིད་པོ་ཁག་པོ་རེད་ཟེར་བ་རེད་བ། ག་དུས་ཡིན་ནའི་དཀའ་ངལ་ཅིག་ཡོང་བསྡད་ཀྱི་རེད། དེ་འདྲའི་གི་མི་ཚེ་དོན་དང་ལྡན་པ་ཚེ་འདི་ལ་དེ་འདྲའི་གི་དཀའ་ངལ་འདི་ཚོ་ཡང་སེལ་ཐབས་དེ་ལ་ད་ཆོས་ཁོ་ན་མ་གཏོགས་ཅིག་ཨ་ནི་གཞན་གྱི་ད་ཐབས་ལམ་ནི་ཁག་པོ་རེད་ཟེར་བ། ད་དེ་ང་ཚོ་འདི་སློབ་ཚན་འདི་ལ་དོན་དག་རྡོག་རྡོག་འདྲ་བོ་དེ། རྩ་བའི་གི་གང་ག་དཔེ་ཞུ་བ་དེ་ཚོ་དེ་ངས་ཁག་པོ་རེད་ཟེར་བ། ཡིན་ནའི་གི་ད་དོན་དག་རྡོག་རྡོག་འདྲ་བོ་དེ་ཨ་ནི་ཅིག་དགེ་བའི་བཤེས་གཉེན་བསྟེན་ནས་ཨ་ནི་དེ་ག་དེ་འདྲའི་གི་དགེ་བའི་བཤེས་གཉེན་གྱིས་ད་ཅིག་དལ་འབྱོར་ཡི་དོན་ཆེ་བ་བཀའ་བཞིན་སྒྲུབ་པ། བཀའ་བཞིན་སྒྲུབ་ཡ་དེ་ག་རེ་ཟེར་ན་སྐབས་འདིར་ཨ་ནི་དགེ་བའི་བཤེས་གཉེན་གྱི་དལ་འབྱོར་གྱི་རྟེན་བཟང་འདི་ཨ་ནི་འཕྲོ་བརླག་མ་བཏང་། དུས་ཚོད་འཕྲོ་བརླག་མ་བཏང་། དེ་ཡག་པོ་ཅིག་བདག་ཉར་བྱས་ནས་ཆོས་ཉམས་ལེན་བྱེད་དགོས་རེད། དེ་ནས་ཀྱི་ཨ་ནི་ང་རང་ཚོ་གི་ལུས་དེ། ལུས་དེ་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ང་རང་ཚོ་ཞིག་དལ་བ་བརྒྱད་དང་ཨ་ནི་འབྱོར་བ་10་ཚང་བའི་དེ་འདྲའི་ཅིག་མི་ལུས་ཅིག་རེད་བསྡད་རེད་ད། མི་ལུས་ཁྱད་པར་ཅན་ཆགས་བསྡད་རེད་ཟེར་བ། མི་ལུས་ཁྱད་པར་ཅན་ཆགས་བསྡད་རེད། དེ་འདྲའི་གི་མི་ལུས་དེ་ཡང་དོན་ཆེ་བ། དོན་ཆེན་པོ་རེད། ག་རེ་དོན་ཆེན་པོ་རེད་ཟེར་ན། ང་རང་ཚོ་མི་ལུས་འདི་དུ་དཔེར་ན་ཡག་སྡུག་གང་ག་བྱེད་ཡག་གི་ནུས་པ་འདུག་ཨ། དཔེར་ན་ཡག་ག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གསང་སྔགས་བྱང་ཆུབ་སེམས། མི་ལ་གཞན་ཕན་རྒྱ་ཆེན་པོ་སྒྲུབ་ཡ། དེ་འདྲའི་གི་ཐམས་ཅད་ཀྱི་ནུས་པ་ང་རང་འདི་ལ་འདུག་ཨ་བསམ་པའི་དེ་འདྲའི་ཅིག་མ་ཨ་ནི་ཅིག་དགོངས་པ་བཞེས། ཨ་ནི་རྙེད་དཀའ་བ། རྙེད་དཀའ་བ་དེ་ཡང་ད་ཅི་རྒྱུའི་སྒོ་ནས་རྙེད་དཀའ་བ། དཔེའི་སྒོ་ནས་རྙེད་དཀའ་བ། མི་ལུས་རིན་པོ་ཆེ་ཡང་ཅིག་དེ་ག་རྙེད་ཁག་པོ་འདུག་ཨ། རྩ་བ་ཉིད་རེད་མི་འདུག་ཡང་ཁ་ཤས་དྲན་སྲིད་ཀྱི་རེད། དེ་ཕ་མ་གཉིས་ཀྱི་ཅིག་ཁུ་ཁྲག་བརྟེན་ནས་བྱུང་བ་རེད། ལས་སླ་བོ་དྲན་གྱི་རེད། ཕ་མ་གཉིས་ཀྱི་ཁུ་ཁྲག་བྱུང་ལས་སླ་བོ་ཡོད་མ་རེད། ཁོ་ལ་ཚོགས་བསགས་ནས་སྐྱེ་བ་སྔ་མའི་དེ་ལས་དང་སྨོན་ལམ་བག་ཆགས་མང་པོ་ཞིག་བརྟེན་ནས་གྲུབ་པ་མ་གཏོགས་ཅིག་ཨ་ནི་དེ་འདྲས་ཡོང་ཡ་ཡོད་མ་རེད་བ། འོ་དེ་འདྲས་དེ་ད་གཙོ་བོ་དེ་འདི་ཨ་ནི་གསུམ་དེ་ཕར་ངེས་པར་དུ་བློ་ལ་འཇགས་ནས་ཨ་ནི་ཉམས་ལེན་གནང་རོགས་གནང་ཟེར་བ། ད་དེ་འདྲས་ཅིག་ཉམས་ལེན་བྱས་པ་ཡིན་ན་ཨ་ནི་མི་ཚེ་དོན་དང་ལྡན་པ། མི་ཚེ་སྐྱིད་པ། ཚེ་ཕྱི་མ་ལ་ཡང་སྐྱིད་པ། ཨ་ནི་མི་དེ་ཚོ་གང་གས་སུ་མཐོང་ནས་དགའ་སྣང་སྐྱེ་ཡ། ད་དེ་འདྲས་ཀྱི་ཅིག་བྱ་བ་བཟང་པོ་མང་པོ་ཅིག་སོ་སོ་ལ་ཨ་ནི་ཅིག་ཡོང་ཡ་ཅིག་ཡོད་རེད་ཟེར་བ། ཨ་ནི་དྲི་བ་འདྲི་བཞིན་དྲི་བ་ཅིག་ཡིན་ན། མི་འདས་ན། ཨ་མ་ལ་ཁོང་ཕུ་ད། Okay. དགེ་བཤེས་ལགས་ང་རང་ཚོ་ད་ཆོས་ཀྱི་ཉམས་ལེན་སྤུས་དག་པོ་བྱས་ན་མི་ཚེ་དེ་ནང་ལ་སྐྱིད་པོ་ཡོང་གི་རེད། དེ་ནས་ང་རང་ཚོ་འཇིག་རྟེན་གྱི་བྱ་བ་དེ་ཚོ་ཕར་བཞག་དགོས་རེད། འཇིག་རྟེན་གྱི་བྱ་བ་ཕར་བཞག་ཡ་དེ་དོན་དག་ག་རེ་རེད། ང་རང་ཚོ་མི་ཚེ་དེ་ནང་ལ་ད་སྐྱིད་པོ་ཡོང་ཡ་ལ་སོགས་པ། ལོངས་སྤྱོད་ལ་སོགས་པ་དེ་ཚོ་གང་ག་ལོ་སྤང་དགོས་རེད་པས། དེ་ཚོ་སྤང་ན་སྐྱིད་པོ་ཡོང་གི་རེད་པས། དེ་དྲི་བ་དཔེ་གནད་འགག་རེད་གསུངས་པ་རེད་བ། དངོས་གནས་དེ་དཔེ་གནད་འགག་གལ་ཆེན་པོ་རེད། ད་ཁ་ཤས་ཀྱིས་ཆོས་བྱེད་ཡ་ག་ལ་ཆོས་དང་འཇིག་རྟེན་ཟེར་མཁན་དེ་ཁ་ཁ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཁ་ཁ་བཟོས་ཚར་བ། ཨ་ནི་ང་ཚོ་ཡང་ཆོས་བྱེད་དུས་སྒང་ལ་ཨ་ནི་ཡང་འཇིག་རྟེན་གྱི་བྱ་བ་མང་པོ་ཞིག་མར་འདྲེས་ཡོང་གི་ཡོད་རེད། དེ་ཁག་ཡོད་མ་རེད། ཆོས་བྱེད་དུས་སྒང་ལ་འཇིག་རྟེན་བྱ་བ་བྱེད་སོང་ཟེར་བ། ང་རང་ཚོ་ཁྱིམ་ཚང་གཅིག་ཡིན་ན། ཁྱིམ་ཚང་གི་ལས་ཀ་ལས་དགོས་རེད་ཟེར་བ། ཚོང་རྒྱག་དགོས་རེད། ལྟོ་གོས་དོན་དག་ལ། འདི་སངས་རྒྱས་བཅོམ་ལྡན་འདས་བཀག་ཡོད་མ་རེད་ཟེར་བ། ལྟོ་གོས་དོན་དག་ལ་ཚོང་རྒྱག་དགོས་རེད། ལས་ཁུངས་འགྲོ་དགོས་རེད། ཨ་ནི་ཕྱག་ལས་གནང་དགོས་རེད། ཡིན་ནའི་དེ་འདྲའི་སྐབས་ལ་ཅིག་ཆགས་ཞེན་མེད་པ། སོ་སོ་ལ་རེད་བ། ཆགས་ཞེན་མེད་པ་དང་སེམས་ཀུན་སློང་བཟང་པོ་ཅིག་ཕར་འཁྱེར་ནས་ཚོང་རྒྱག་ཡ་དེ་ལས་ཀ་ག་རེ་བྱེད་ནས་ཡང་དཔེ་ཅིག་ཕར་ཆགས་ཞེན་མེད་པ་བྱེད། ཨ་ནི་ལྷག་པར་དུ་དཔེ་ང་ང་ཟེར་མཁན་ག་དུས་ཡིན་ནའི་དེ་འདྲའི་དེ་ཤུགས་ཆེན་པོ་མེད་པ་བྱེད། དེ་འདྲའི་ཀུན་སློང་འཁྱེར་བ་ཡིན་ན་ཨ་ནི། ཨོ། སྤྱིར་བཏང་ནི་ད་འཇིག་རྟེན་གྱི་བྱ་བ་བྱེད་ན་ཡང་ཀུན་སློང་ག་ནས་ཨ་ནི་ཆོས་ཕྱོགས་འགྲོ་དགོས་རེད་ཟེར་བ། དཔེར་ན་ཚོང་རྒྱག་ཡོད་ག་དེ་འདྲའི་ཚོང་དེ་འདྲ་རྒྱག་ཡོད་ག་ལ་ཨ་ནི་ཅིག་ངས་དཔེ་སང་ཉིན་ཚོང་རྒྱབ་མཁན་ཉོ་མཁན་དེ་ཡང་ཨ་ནི་ཁོ་རང་ཉོས་ནས་ཅིག་སེམས་ཅན་ལ་སྦྱིན་པ་བཏང་ཡ་དང་སངས་རྒྱས་ལ་ཕུལ་ཡ་གི་དེ་འདྲའི་གི་ཅིག་བསམ་བློ་བཏང་བ་ཡིན་ན་ཨོ་སྡིག་པའི་ཕྱོགས་ལ་འགྲོ་དགེ་བའི་ཕྱོགས་ལ་འགྲོ་གི་གསུངས་འདུག་ཨ་ཟེར་བ། So, for example, ཁོ་ཁེ་བཟང་དང་པེ་ཤ་ད་ཁོ་ཐོབ་པའི་ཁེ་བཟང་ལེན་དགོས་རེད་བ། ཁེ་བཟང་ནི་དངོས་གནས་ད་ཁོ་རང་ཅིག་སྐྱིད་པོ་བྱུང་ན་ཁོ་རང་དེ་ད་ཅིག་གཞན་མི་ལ་སྤྲད་ཡ་རེད། ཁོ་རང་ནང་མི་གསོ་ཡ་རེད། ཁོ་སངས་རྒྱས་ལ་མཆོད་པ་ཕུལ་ཡ་རེད། དེ་འདྲའི་འདྲ་བོ་ཅིག་དགའ་བ་འགྲོ་བའི་སྒོ་མ་ཡིན་ན་ཁོ་དེ་ད་དེ་དགེ་བ་འགྲོ་གི་རེད་གསུངས་འདུག་ཨ་ཟེར་བ། Yeah. ས་གཞི་བུ་གཞི་ཆུ་གཞི་སྨན་དུ་དྲངས། རི་རབ་གླིང་བཞི་ཉི་ཟླའི་མཁན་པོ།